ད་དེ་རིང་ཨ་ནི་ཐོག་མ་དེ་ལ་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་ལ་ད་འདུག་སེ་བྱས་ནས་ཨ་ནི་བརྙན་གྱི་ལམ་ནས་སྐད་ཆ་ཞུ་དགོས་ཡ་གི་རྒྱུ་མཚན་དེ་ཨ་ནི་ད་ཉེ་བའི་ཆར་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16པའི་ཚོགས་དུས་གཉིས་པ་དེ་མཇུག་སྒྲིལ་མ་ཐག་ཏུ་ད་ཅིག་ག་རེ་ཟེར་དགོས་རེད། ད་སྐད་འཕྲིན་ཚོགས་པ་གི་དེ་འདྲ་ཡིན་ན་ཡང་འདྲ། བརྒྱུད་ལམ་ཁག་དེ་འདྲའི་གི་ཐོག་ནས་ཨ་ནི་སྤྱི་ཡོངས་ཀྱི་ད་ཚོགས་དུས་གཉིས་པ་དེའི་སྒང་ནས་གནད་དོན་ག་རེ་ག་རེ་གི་སྐོར་ལ་གྲོས་བསྡུར་བྱས་ཡོད་རེད། ཨ་ནི་གནད་འགག་ཆེ་ཤོས་ག་རེ་ག་རེ་ཡོད་རེད། མི་མང་གི་ཨ་ནི་ངེས་པར་དུ་ཤེས་དགོས་ཡ་ག་རེ་ཡོད་རེད་ཟེར་ཡ་འདྲ་བོ་དེ་འདྲའི་གི་ཐོག་ནས་དེ་འདྲའི་གི་སྐོར་ལ་ད་ཅིག་བསམ་ཚུལ་དེ་འདྲ་བཤད་རོགས་བྱེད་ཟེར་ནས། འོ་དེ་འདྲའི་འབོད་སྐུལ་བྱེད་མཁན་ཨ་ནི་རེ་གཉིས་ཅིག་བྱུང་སོང་ལ། ད་སྤྱིར་བཏང་ང་རང་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ཨ་ནི་ད་ཐོག་མར་ཨ་ནི་སྤྱི་འཐུས་ལ་ལངས་པའི་སྐབས་ནས་བཟུང་སྟེ། ཨ་ནི་གྲོས་ཚོགས་སྐབས་ཚོགས་དུས་རེ་རེ་གི་ཐོག་ནས་སོ་སོ་གི་ཐོག་ནས་ཨ་ནི་མི་མང་གི་ད་བདེ་སྡུག་དང་བོད་ཀྱི་རྩ་དོན་དང་འབྲེལ་བ་ཡོད་པའི་གནད་དོན་ག་རེ་གི་ཐོག་ལ་འཆར་གཞི་ལངས་མིན། ཨ་ནི་དེ་ཚོ་ཡང་ཅིག་མི་མང་ལ་དུས་ཚོད་ལྟར་ད་སྙན་སྒྲོན་ཞུ་ཡ་ལ་སོགས་པ་དེ་འདྲའི་གི་ད་ཡིག་ངག་གཉིས་ཆ་གི་བརྒྱུད་ལམ་དུ་བསྐྱལ་ནས། སྙན་སྒྲོན་ཞུ་ཡ་གི་དེ་འདྲའི་གི་ཁས་ལེན་འདྲ་བོ་དེ་ཐོག་མ་ཉིད་ནས་སོ་སོ་འདྲ་བོ་ཅིག་ཡིན་པ་ཡིན་ན་འོས་བསྡུའི་སྐབས་ནས་བཟུང་སྟེ་བྱས་ཟིན་པའི་གནས་ཚུལ་ཅིག་ཡིན། ག་རེ་བྱས་ལབ་ན་ད་ཁ་ཡང་ཅིག་འོས་བསྡུའི་སྐབས་ཀྱི་གནས་ཚུལ་དེ་ཚོ་གི་ཁ་དོན་ཚིག་ལ་གནས་དགོས་ཡ་དེ་ང་རང་ཚོ་ཡང་ཅིག་དམངས་གཙོའི་ལུང་པ་གཞན་པའི་གི་ཅིག་ག་རེ་ཟེར་དགོས་རེད། མིག་དཔེ་ནང་ལྟ་ནས་ཅིག་འོས་བསྡུ་གི་སྐབས་སུ་ག་རེ་ལབ་པ་དང་། ཨ་ནི་མི་མང་ལ་ག་རེ་ཁས་ལེན་བྱས་པ་དེ་ཚོ་ཚང་མ་ལོ་སོ་སོ་ལ་ཅིག་ཨ་ནི་ག་རེ་ཟེར་དགོས་རེད། བོད་གནས་ཐོབ་ཡ་འདྲ་བོ་ཅིག་དང་། འོ་དེ་འདྲའི་གི་ཅིག་ལ་ཁོ་ན་ཅིག་ཆེད་དུ་ག་རེ་ཟེར་དགོས་རེད། དེ་འདྲའི་ཅིག་ལ་གོ་བ་འདྲ་བོ་བླངས་ནས་རྗེས་ནས་ཨ་ནི་སོ་སོ་ལ་ད་རྐུབ་བཀྱག་སྒང་ལ་ཡར་སླེབས་ཚར་ནུ་རྗེས་ལ་ཨ་ནི་མི་མང་ལ་འགན་མ་འཁྱེར་བ་ལ་སོགས་པ་དེ་འདྲའི་གྲོས་ཚོགས་ནང་གི་གཏམ་བཤད་ལ་སོགས་པ་དེ་འདྲའི་ཡང་ཅིག་དོན་ལ་མ་གནས་པ་ལ་སོགས་པ་དེ་འདྲའི་གི་ཨ་ནི་ལུས་ངག་ཡིད་གསུམ་གི་ཨ་ནི་སྤྱོད་པ་འདྲ་བོ་དེ་འདྲ་ཐོན་པ་ཡིན་ན་ཏག་ཏག་བསྡད་ཀྱི་མེད་པ་དང་། ལྷག་པར་དུ་ང་ཚོ་བོད་པ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་སོ་སོ་སྐྱབས་བཅོལ་བ་ཅིག་ཡིན་པ་སོང་ཙང་། ཨ་ནི་སོ་སོ་གི་ག་རེ་ཟེར་དགོས་རེད། དཔྲལ་ཀོག་སྒང་ལ་ག་རེ་བྲིས་ཡོད་མིན་དེ་ཤེས་པའི་ཐོག་ནས་ཨ་ནི་མི་མང་ལ་ངེས་པར་དུ་ཨ་ནི་འགན་འཁུར་དགོས་པ་དེ། ད་ལས་རྒྱུ་འབྲས་ཀྱི་ཐོག་ནས་བཤད་པ་ཡིན་ན་འདྲ། སྐྱབས་བཅོལ་བ་ཅིག་ཡིན་པའི་ཐོག་ནས་བཤད་པ་ཡིན་ན་འདྲ། གཙོ་ཆེ་ཤོས་ཅིག་ནམ་རྒྱུན་ནས་ནི་རྒྱལ་བ་རིན་པོ་ཆེ་གི་ཐོག་ནས་ག་རེ་གསུང་གི་ཡོད་རེད་ལབ་ན། ནི། འཛམ་བུ་གླིང་འདི་ནི་འཛམ་གླིང་གི་མི་མང་དུང་ཕྱུར་ག་ཚོད་ཡོད་ན་དེ་ལ་དབང་གི་རེད། ཨ་ནི་འཛམ་བུ་གླིང་ལ་ཉི་མ་རེ་རེ་ལ་བྱུང་བཞིན་པའི་གནས་ཚུལ་དེ་ཚོ་ཚང་མ་ལོ་ཨ་ནི་འཛམ་བུ་གླིང་གི་མི་མང་ཚང་མས་ཨ་ནི་མཁྱེན་རྟོགས་བྱེད་ཡ་གི་ཨ་ནི་ཐོབ་ཐང་ཡོད་རེད། ངེས་པར་དུ་ཤེས་དགོས་གི་རེད་ཟེར་ཡ་གི་དེ་འདྲའི་གི་ད་རྒྱལ་བ་རིན་པོ་ཆེ་གི་ནམ་རྒྱུན་གསུངས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ངེས་པར་དུ་ཨ་ནི་ང་ག་རེ་ཟེར་དགོས་རེད། ད་ལྟའི་ང་ཚོ་སྐྱབས་བཅོལ་གི་གནས་སྟངས་དང་ལྷག་པར་དུ་ད་ལྟའི་ང་ཚོ་བཙན་བྱོལ་གི་གནས་སྟངས་འདི་འདྲའི་ད་གཉན་འཕྲང་ཅན་གི་གནས་ཚུལ་ཅིག་གི་སྐབས་ལ་ཨ་ནི་མི་མང་ལ་ད་དུས་ཚོད་ལྟར་དུ་ཨ་ནི་སོ་སོ་འོས་འགན་ཅིག་ཡོད་པ་དེ་ཨ་ནི་ག་ཚོད་ཟིག་མི་མང་གི་ད་སོ་སོ་ལ་འོས་འགན་དེ་ཚུར་བསྐྱོན་པ་ནང་བཞིན་ཅིག་ག་ཚོད་ཟིག་ད་སྒྲུབ་ཐུབ་ཀྱི་ཡོད་མེད་དེ་མི་མང་ལ་སྙན་སེང་ཞུ་དགོས་ཡ་དེ་རྩ་དོན་དུ་བཟུང་བའི་ཐོག་ནས་ཨ་ནི་དེ་རིང་ཨ་ནི་སྐད་ཆ་བཤད་ཡ་འདི་ག་རེ་ཟེར་དགོས་རེད། འགོ་འཛུགས་དགོས་ཡ་གི་རྒྱུ་མཚན་ཐོག་མའི་ཀུན་སློང་འདྲ་བོ་དེ་དེ་འདྲ་ཞིག་ཡིན། ད་གཙོ་ཆེ་ཤོས་དེ་ད་རེས་ཨ་ནི་སྤྱི་ཟླ་9པ་གི་ཨ་ནི་གྲོས་ཚོགས་ཡིན་པ་སོང་ཙང་ད་གཙོ་ཆེ་ཤོས་ཅིག་ད་ལས་བསྡོམས་ཀྱི་སྒང་ལ་ལྷན་ཁང་ཁག་ཚང་མ་གི་ལས་བསྡོམས་ཀྱི་ཐོག་ལ་ཨ་ནི་དང་པོ་དེ་ལྷན་ཁང་ཁག་གི་ད་ལས་བསྡོམས་རྒྱས་པ་དེ་ཨ་ནི་སྤྱི་འཐུས་རྒྱུན་ལས་ལ་གནང་། ཨ་ནི་སྤྱི་འཐུས་རྒྱུན་ལས་ལ་ཨ་ནི་ཚོགས་ཆུང་གསུམ་ཡོད་རེད། ཆབ་སྲིད་སྡེ་ཚན་ཟེར་ཡ་དང་རྒྱུན་འབྲེལ་སྡེ་ཚན་ཟེར་ཡ་དང་འཛིན་སྐྱོང་རྟོག་ཞིབ་སྡེ་ཚན་ཟེར་ཡ་དེ་འདྲའི་གི་ད་སྡེ་ཚན་གསུམ་ལ་བགོས་བཞག་ཡོད་རེད། ནམ་རྒྱུན་ད་རྒྱུན་ལས་ཀྱི་སྒྲིག་གཞི་གཞིར་བཟུང་གི་ཐོག་ནས། བྱས་ཙང་ཨ་ནི་སྡེ་ཚན་གསུམ་གྱི་ཐོག་ནས་ལྷན་ཁང་སོ་སོ་གི་ལས་བསྡོམས་དེ་ཚོ་ལས་བསྡོམས་རྒྱས་པ་དེ་ཚོ་ལ་དངོས་གནས་ཚིག་རེ་རེ་བྱས་ནས་ཨ་ནི་ཞིབ་འཇུག་བྱས། ཞིབ་འཇུག་བྱས་པའི་ཐོག་ནས་ཨ་ནི་དེ་ལ་ཨ་ནི་དྲི་བ་ག་ཚོད་ཟིག་འདུག་དྲི་བ་ག་ཚོད་ཟིག་བཏང་དགོས་ཀྱི་འདུག་དེ་ཆ་ཚང་ལོ་ཨ་ནི་གཏན་འབེབས་བྱས། ཨ་ནི་སྡེ་ཚན་སོ་སོ་གི་ཚོགས་ཆུང་སོ་སོ་གི་ཨ་ནི་ག་རེ་གནང་ཞིབ་འཇུག་བྱས་བཞག་པའི་གྲུབ་དོན་དེ་ཨ་ནི་རྒྱུན་ལས་ཀྱི་ཐོག་ལ་འཁྱེར། ཨ་ནི་རྒྱུན་ལས་ཀྱི་ཐོག་ནས་ནི་གཏན་འབེབས་གནང་། ཨ་ནི་དེ་ནས་ལྷན་ཁང་ཁག་ལ་ཕར་ཕུལ། ཨ་ནི་དེ་ནས་གྲོས་ཚོགས་ཀྱི་ད་སྒང་གྲོས་ཚོགས་ཚོགས་ཡོང་དུས་གྲོས་ཚོགས་ཀྱི་ཐོག་ལ་ཨ་ནི་ལྷན་ཁང་སོ་སོ་གི་ཨ་ནི་ལས་བསྡོམས་སྙིང་བསྡུས་དང་། ཨ་ནི་བོད་ག་རེ་ཟེར་དགོས་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་དྲི་བ་བཏང་བྱ་རྒྱུ་གི་ཨ་ནི་དྲི་བ་ཆ་ཚང་ཅིག་སླེབས་ནས་ད་དེ་ཚོའི་ཐོག་ལ་ནི་བགྲོ་གླེང་བྱེད་ཀྱི་ཡོད་རེད། ད་ད་རེས་སྤྱིར་བཏང་ལྷན་ཁང་ཚང་མས་ཨ་ནི་ལས་བསྡོམས་ཀྱི་ཐོག་ནས་ཨ་ནི་སྤྱི་འཐུས་རྣམ་པ་གི་དམིགས་བསལ་གྱི་ག་རེ་ཟེར་དགོས་རེད། ད་བགྲོ་གླེང་གི་ཆ་ཤས་ག་ཚོད་ཟིག་ད་ལེན་ཐུབ་ཡོད་མེད་དང་། ཨ་ནི་ལྷན་ཁང་ཆ་ཚང་གི་ལས་བསྡོམས་སྙིང་བསྡུས་དེ་གྲོས་ཚོགས་ལ་ཕུལ་བྱ་རྒྱུ་དེ་ཨ་ནི་སྤྱི་འཐུས་ད་མི་རེ་ངོ་རེ་གི་ག་ཚོད་ཟིག་ད་དེ་ལ་ ཞིབ་འཇུག་ཟེར་ན་ཡང་མི་འདུག་ད་མགོ་ནས་མཇུག་བར་དུ་ཀློག་ཐུབ་ཡོད་དང་མེད་ཟེར་ཡ་དེ་གྲོས་ཚོགས་ཀྱི་བརྙན་འཕྲིན་ལ་གཟིགས་པ་ཡིན་ན་ནི་མི་མང་གི་ཐོག་ནས་གསལ་བོ་ཅིག་མཁྱེན་པའི་གནས་སྟངས་ཅིག་རེད། བྱས་ཙང་ནི་དེ་འདྲའི་གི་ཐོག་ནས་ནི་མི་མང་གི་དེ་ལ་ངེས་པར་དུ་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་རེད། སྤྱི་འཐུས་དེ་ཚོ་གི་དངོས་གནས་དྲང་གནས་གི་ལས་བསྡོམས་གི་ཐོག་ལ་ཨ་ནི་ཞིབ་འཇུག་ཅིག་ཡག་པོ་བྱས་འདུག་མི་འདུག་ཨ་ནི་འཛིན་སྐྱོང་ལ་ཏག་ཏག་ཅིག་ཨ་ནི་དྲི་བ་ནི་གཏོང་གི་འདུག་མི་འདུག་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ནོར་འཁྲུལ་དང་འཐུས་ཤོར་དེ་ཚོ་ལ་ཐེར་འདོན་བྱེད་ཐུབ་ཀྱི་འདུག་མི་འདུག་ཨ་ནི་ནོར་འཁྲུལ་དང་འཐུས་ཤོར་གང་ཡོད་པ་དེ་ཚོ་ལ་མ་འོངས་པ་ཡང་ལམ་སྟོན་གནང་ཐུབ་ཀྱི་འདུག་མི་འདུག་དེ་ད་སྤྱི་ཡོངས་ཀྱི་ཐོག་ནས་གྲོས་ཚོགས་ཀྱི་ད་ལྟ་བརྙན་འདིར་ག་རེ་ཟེར་དགོས་རེད། མགོ་ནས་མཇུག་བར་གྱི་བརྙན་འཕྲིན་ལ་ལྟ་ནས་སྤྱི་འཐུས་མི་རེ་ངོ་རེ་གི་གནས་སྟངས་ག་འདྲ་ཞིག་ཡིན་པ་དེ་དུས་སུ་བྱས་ནས་ནི་སྡོམ་རྒྱག་དགོས་ཡ་དེ་གལ་ཆེན་པོ་རེད། ང་ལ་དམིགས་བསལ་ཟིག་ཆ་ཚང་ཅིག་ཨ་ནི་འདི་འདྲས་རེད། ཡག་པོ་འདུག་ཡག་པོ་མི་འདུག་ཟེར་འདུག་སེ་བྱས་ནས་ཞུ་ཡ་ཟིག་གལ་མི་འདུག་ད་ཡིན་ན་ཡང་ཨ་ནི་ལྷན་ཁང་ཁ་ཤས་ཟིག་གི་ད་སྤྱིར་བཏང་ད་རེས་གི་ཨ་ནི་གྲོས་ཚོགས་ཁྱོན་ཡོངས་ཀྱི་ཐོག་ནས་ལས་བསྡོམས་ཀྱི་ཐོག་ལ་བགྲོ་གླེང་གང་ལ་གང་འཚམ་ཚ་ཚ་འུར་འུར་བྱུང་ཡོད་རེད་དེ། ཡིན་ན་ཡང་དུས་ཚོད་ཀྱི་འདང་མ་འདང་གི་ཐོག་ནས་དཔེར་ན་ཅིག་ལྷན་ཁང་རེ་འགའ་གི་འཕྲོད་བསྟེན་ལས་ཁུངས་ལ་སོགས་པ་དེ་འདྲའི་གི་ལས་བསྡོམས་ཀྱི་ཐོག་ལ་དུས་ཚོད་ཉུང་ཉུང་ཅིག་མ་གཏོགས་ཡང་ཅིག་བཏང་མ་ཐུབ་པ་ལ་སོགས་པ་དེ་འདྲའི་གི་གནས་ཚུལ་གྲོས་ཚོགས་ནང་ལ་བསམ་ཚུལ་བྱུང་ཡོད་རེད་ལ། ཨ་ནི་སྤྱི་ཚོགས་ནང་ལ་དེ་བས་ཀྱང་ཨ་ནི་བསམ་ཚུལ་བྱུང་ཡོད་རེད། ཨ་ནི་ལྷག་པར་དུ་ད་ཤེས་རིག་ལས་ཁུངས་དང་ཨ་ནི་ནང་སྲིད་ལས་ཁུངས། ད་ལྷག་པར་ཨ་ནི་ཕྱི་འབྲེལ་ལས་ཁུངས་ལ་སོགས་པ་དེ་འདྲའི་གི་ལས་བསྡོམས་དང་འབྲེལ་ནས་ཡང་ཅིག་གནད་དོན་ཆེ་ཁག་དེ་འདྲའི་གི་ཐོག་ལ་ཡང་གླེང་སློང་བྱེད་ཡ་ལ་སོགས་པ་དེ་འདྲའི་མང་པོ་བྱུང་ཡོད་རེད། ད་གང་ལྟར་ད་རེས་གི་ཨ་ནི་ལྷན་ཁང་ཁག་གི་ལས་བསྡོམས་གི་ཐོག་ལ་ད་བགྲོ་གླེང་ཅིག་ཤུགས་ཆེ་ཤོས་བྱུང་བ་དེ་ནང་སྲིད་ལྷན་ཁང་དང་ཨ་ནི་ཤེས་རིག་ལས་ཁུངས་གཉིས་རེད། ད་དེ་གཉིས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་ཨ་ནི་འཛིན་སྐྱོང་བཀའ་ཤག་ལ་ཡང་ཅིག་ག་རེ་ཟེར་དགོས་རེད། སྐར་རྟགས་ཅན་གྱི་དྲི་བ་བཏང་ཡ་ལ་སོགས་པ་དེ་འདྲས་བྱུང་ཡོད་རེད། དཔེར་ན་ཆ་བཞག་ན་ད་ང་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་འཛིན་སྐྱོང་བཀའ་ཤག་ལ་ད་ཨ་ནི་གསར་འབྱོར་བོད་མི་དེ་ཚོ་ལ་དངོས་གནས་དྲང་གནས་སྡོད་ཁང་ལ་སོགས་པ་དེ་འདྲའི་གི་ད་མཐུན་རྐྱེན་གྱི་སྦྱོར་ཡ་གི་ད་སྲིད་ཇུས་དེ་བཀའ་ཤག་གི་ལངས་ཕྱོགས་སྲིད་ཇུས་དེ་ག་འདྲ་ཅིག་ཡིན་མིན་དེ་འདྲའི་གི་ཐོག་ལ་ཨ་ནི་སྐར་རྟགས་ཅན་གྱི་དྲི་བ་བཏང་ཡོད་རེད། ད་ལོ་སྔོན་མ་འདྲ་བོ་ཞིག་ཆ་མཚོན་པ་ཡིན་ན་སྦི་རི་ཁུལ་ལ་ལི་ལི་བོད་མིའི་གྲོང་སྡེ་ཟེར་ཡ་འདྲ་བོ་དེ་འདྲའི་གི་ད་གྲོང་སྡེ་གསར་དུ་བཙུགས་ནས་བཀའ་ཤག་གི་ག་རེ་ཟེར་དགོས་རེད། ཨ་ནི་གསར་འབྱོར་ད་ཁུལ་དེ་ལ་ཡོད་པའི་མི་ཚང་75ཅིག་ལ་ཨ་ནི་ད་ག་རེ་ཟེར་དགོས། འདུག་ས་ཅིག་ཨ་ནི་གཏན་འཇགས་ཀྱི་འདུག་ས་ཅིག་གོ་སྒྲིག་བྱེད་ཐུབ་བྱུང་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ད་དེ་དང་དེ་ནང་བཞིན་ད་སྦི་རི་ནས་བཟུང་སྟེ་འགོ་བཙུགས་ནས་ད་ད་ལྟ་སྦེལ་ཀོབ་དང་ཨ་ནི་ལྷོ་ཕྱོགས་ཀྱི་གཞིས་ཆགས་ཁག་ཁ་ཤས་ཤིག་གི་ཁུལ་ལ་ཡང་གསར་འབྱོར་ལ་ཅིག་དེ་འདྲའི་གི་སྡོད་ཁང་རྒྱག་ཡ་གི་འཆར་གཞི་ཡོད་པ་ལ་སོགས་པ་དེ་འདྲའི་ད་རེས་གི་ཨ་ནི་འཛིན་སྐྱོང་གི་ག་རེ་ཟེར་དགོས། ནང་སྲིད་ཀྱི་ད་ལྟ་ལས་བསྡོམས་ཀྱི་ནང་ལ་སླེབས་ཡོང་གི་ཡོད་རེད། སླེབས་ཡོང་གི་ཡོད་རེད་དེ། ཨ་ནི་ང་ཚོའི་ཐོག་ནས་ག་འདྲ་ཅིག་ལ་རེ་བ་རྒྱག་གི་ཡོད་རེད་ལབ་ན། ཨ་ནི་བཀའ་ཤག་གི་ཐོག་ནས་སྤྱིར་བཏང་གི་ད་ལྟ་གསར་འབྱོར་གི་ཨ་ནི་གསར་འབྱོར་རྒྱ་བལ་འབྲུག་གསུམ་ཁུལ་ཡོངས་སུ་རྫོགས་པ་ལ་ཨ་ནི་ས་ཁུལ་སོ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 ་ལ་ད་གསར་འབྱོར་གི་གྲངས་འབོར་ག་ཚོད་ཟིག་ཡོད་མེད་དེ་ལ་ཨ་ནི་ཞིབ་འཇུག་ཏག་ཏག་ཟིག་འགྲོ་ཐུབ་ཡོད་དང་མེད། ཨ་ནི་དེ་ལ་ཞིབ་འཇུག་བྱས་ཡོད་དང་མེད་དེ་གསལ་བོ་ཅིག་བཟོ་དགོས་གི་འདུག་ཟེར་ཡ་དེ་གཅིག་རེད། གཉིས་པ་དེ་བཀའ་ཤག་གི་ཐོག་ནས་ད་གསར་འབྱོར་སྤྱི་ཡོངས་ལ་ད་ཨ་ནི་འདྲ་མཉམ་གི་ཐོག་ནས། ཨ་ནི་དངོས་གནས་དྲང་གནས་སྡོད་ཁང་ཅིག་ཡིན་པ་ཡིན་ན་ཡང་ཨ་ནི་ས་ཁུལ་སོ་སོ་ན་ཡོད་པའི་ཨ་ནི་གསར་འབྱོར་དེ་དང་དེ་ལ་ས་ཁུལ་དེ་དང་དེ་ནས་ཨ་ནི་སོ་སོ་གི་སྡོད་ཁང་ཅིག་གོ་སྒྲིག་བྱེད་ཐུབ་དགོས་ཡ་ལ་སོགས་པ། འོ་དེ་འདྲའི་གི་ད་འདྲ་མཉམ་རང་བཞིན་གི་དེ་འདྲའི་ཅིག་ཨ་ནི་སྲིད་ཇུས་ད་ཁ་གསལ་བོ་ཅིག་ཨ་ནི་གསར་འབྱོར་ཚང་མ་ལོ་དཔེར་ན་ཆ་བཞག་ན་རྡ་རམ་ས་ལ་གི་ཁུལ་ཡིན་ན་འདྲ། ནོར་གླིང་གི་ཁུལ་ཡིན་ན་འདྲ། གསར་འབྱོར་མང་པོ་ཅིག་གི་ད་ནང་སྲིད་ལས་ཁུངས་ལ་ཨ་ནི་ག་རེ་ཟེར་དགོས་རེད། ད་སྙན་ཞུ་རབ་དང་རིམ་པ་བཏང་ཟིན་པའི་གནས་སྟངས་ཅིག་རེད། འོ་དེ་ཚོ་གི་ཐོག་ལ་ཨ་ནི་ངེས་པར་དུ་ཁ་གསལ་བོ་གི་ཐོག་ནས་བཀའ་ཤག་གི་ཐོག་ནས་སྲིད་ཇུས་འདི་ཡིན་ཟེར་ཡ་ཅིག་ངེས་པར་དུ་དགོས་གི་འདུག་ཟེར་ཡ། ཨ་ནི་འོ་དེ་འདྲའི་གི་ད་ཐོག་ལ་ང་ཚོས་སྐར་རྟགས་ཅན་གི་དྲི་བ་བཏང་ནས་དེ་འདྲའི་གི་རེ་བ་གི་ཐོག་ནས་སྐར་རྟགས་ཅན་གི་དྲི་བ་བཏང་ཡོད་པ་རེད་ལ། ལྷག་པར་དུ་སྐར་རྟགས་ཅན་གི་དྲི་བ་དེ་ལ་བརྟེན་ནས་འཕྲོས་དོན་དྲི་བ་དཔེར་ན་སྤྱི་འཐུས་ཟླ་བ་ཕུན་སྐྱིད་ལ་སོགས་པ་དེ་འདྲའི་གི་ཐོག་ནས་ཨ་ནི་དེ་ལས་ཀྱང་ཨ་ནི་དྲི་བ་གནད་འགག་ཆེན་པོ། དཔེར་ན་ཆ་བཞག་ན་སྦི་རི་ཁུལ་གི་ལི་ལི་བོད་མིའི་གྲོང་སྡེ་ཟེར་ད་ལྟ་གསར་དུ་བརྒྱབ་པ་དེའི་ནང་ལོགས་ལ་ཨ་ནི་མདོ་སྨད་ཀྱི་ཁྱིམ་ཚང་ག་ཚོད་ཡོད་རེད། མདོ་སྟོད་ཀྱི་ཁྱིམ་ཚང་ག་ཚོད་ཡོད་རེད། དབུས་གཙང་གི་ཁྱིམ་ཚང་ག་ཚོད་ཡོད་པ་ལ་སོགས་པ་དེ་འདྲའི་གི་དྲི་བ་བཏང་ཡོད་རེད་དེ། ད་ང་ཚོས་སྤྱི་འཐུས་རྣམ་པ་གི་མི་མང་ལ་འགན་འཁྱེར་ནས་ཨ་ནི་འཛིན་སྐྱོང་ལ་རེ་བ་བརྒྱབ་པའི་ཨ་ནི་དྲི་བ་བཏང་བ་ནང་བཞིན་ཞིག་ཨ་ནི་རྩ་བ་ཉིད་ནས་ང་ཚོ་ད་ག་རེ་ཟེར་དགོས་རེད། ལན་རག་ཡོད་མ་རེད། ལན་རག་ཡོད་མ་རེད་དེ། ད་ཡང་མ་འོངས་པ་ཨ་ནི་གསར་འབྱོར་གི་ཐོག་ལ། ད་ལྟ་རྒྱལ་བ་རིན་པོ་ཆེ་ད་སེར་བྱེས་ལྷ་མོར་བཞུགས་དུས་ཨ་ནི་སྤྱིར་བཏང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་རོགས་དངུལ་ཡིན་ན་ཡང་འདྲ། ཨ་ནི་ད་ག་བ་གང་ས་ད་བཙན་བྱོལ་གྱི་བོད་མིའི་གནས་ཡུལ་ད་ཆེ་ཕྲ་ཆུང་གསུམ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་སེར་བྱེས་ལྷ་མོར་བཞུགས་དུས་ ང་ཚོ་ད་ཨ་རིའི་གཞུང་ཡིན་ན་ཡིན་འདྲ། ཡོ་རོབ་ཡིན་ན་ཡིན་འདྲ། ད་ག་བ་གང་ས་ནས་རང་དབང་གི་ཐོག་ལ་ད་དཀའ་ངལ་རྩ་བ་ཉིད་ནས་མེད་པ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས། བྱས་ཙང་ད་ང་ཚོས་ད་ལྟ་ཨ་ནི་དེ་ཚོ་གི་ཐོག་ལ་ད་འཆར་གཞི་ཡང་ཨ་ནི་ཁ་གསལ་བོ། སྲིད་ཇུས་ཁ་གསལ་བོ། འཆར་གཞི་བང་འགྲིག་མོ། ཨ་ནི་ས་ཁུལ་སོ་སོ་ལ་ཡོད་པའི་རྒྱ་བལ་འབྲུག་གསུམ་གྱི་ས་ཁུལ་སོ་སོ་ལ་ཡོད་པའི་གསར་འབྱོར་ཚང་མ་ལ་འདྲ་མཉམ་གྱི་ཐོག་ནས་དངོས་གནས་དྲང་གནས་ཨ་ནི་ད་ཅིག་འགྲོ་ས་འདུག་ས་ཨ་ནི་འཛུལ་ས་ཡོད་པ་གི་གནས་སྟངས་ཅིག་ངེས་པར་དུ་བཟོ་དགོས་ཀྱི་འདུག་ཟེར་ཡ་ལ་སོགས་པ་དེ་འདྲའི་གི་ཡང་ནང་སྲིད་ལས་ཁུངས་ཀྱི་ག་རེ་ཟེར་དགོས་རེད། ལས་བསྡོམས་དང་འབྲེལ་བའི་ཐོག་ནས་དེ་འདྲའི་གི་ཐོག་ལ་གནད་འགག་ཆེན་པོ་དེ་འདྲའི་གི་ཐོག་ལ་ད་གླེང་སློང་ཤུགས་ཆེན་པོ་ཞེ་པོ་བྱས་ཡོད་རེད། ཨ་ནི་ལྷག་པར་དུ་ད་དཔེར་ན་ཆ་བཞག་ན་ཨ་ནི་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་ད་ཁྱོན་ཡོངས་ཀྱི་ཐོག་ནས་དེ་རིང་སང་ཉིན་གྱི་སློབ་གྲྭ་ཁག་གི་ད་ཤེས་ཡོན་སྲིད་བྱུས་ལག་བསྟར་བྱས་པའི་གནས་སྟངས་ག་འདྲ་ཞིག་ཡིན་མིན། འོ་དེ་ཚོའི་ཐོག་ལ་ཨ་ནི་ཚང་མས་བསམ་ཚུལ་ཤུགས་ཆེན་པོ་སྤུངས་ཐུབ་ཡོད་པ་རེད་ལ། ཨ་ནི་དེ་ལས་ཀྱང་རྩ་ཆེ་བ་ཞིག་ལ་ཨ་ནི་དགེ་རྒན་གྱི་ཐོག་ནས་ད་ཤེས་ཡོན་སྲིད་བྱུས་ལག་བསྟར་དོན་འཁྱོལ་བྱུང་དང་མི་བྱུང་གི་ད་འགག་རྩ་དེ་ཁྱིམ་ཚང་ཕ་མ་ལབ་ཀྱི་ཡོད་ན་འདྲ། སྤྱི་ཚོགས་ལབ་ཀྱི་ཡོད་ན་འདྲ། ཨ་ནི་ག་རེ་ལབ་ཀྱི་ཡོད་ཀྱང་མེད་ཀྱང་འཛིན་སྐྱོང་ཨ་ནི་སློབ་གྲྭ་ཆ་ཚང་ག་རེ་ལབ་ཀྱི་ཡོད་ན་མེད་ན་འགག་རྩ་དེ་ཨ་ནི་དགེ་རྒན་ལ་ཐུག་བསྡད་པ། དགེ་རྒན་ཚད་ལྡན་ཅིག་དགོས་ཡ། བོད་ཡིག་གི་གནས་ཚད་ཚད་ལོངས་པ། ལྷག་བསམ་དངོས་གནས་དྲང་གནས་བོད་རང་གི་རིག་གནས་དང་དེ་ཚོ་ལ་ད་ངེས་པ་རྙེད་པའི་དགེ་རྒན་ཚད་ལྡན་ཅིག་ཡོང་དགོས་ཀྱི་ཡོད་པ་དེ་ད་རྒྱལ་ཁ་གཅིག་གྲགས་ཀྱི་ཐོག་ནས་མཁས་པ་མང་པོ་ཅིག་གི་ཐོག་ནས་ཕལ་ཆེར་གཏན་འབེབས་བྱས་ཟིན་པའི་གནས་སྟངས་ཅིག་རེད། དེ་འདྲ་ཡིན་དུས་ཨ་ནི་ངེས་པར་དུ་ད་ཁ་གསལ་བོ་བྱས་ནས་གྲོས་ཚོགས་ནང་ལ་ང་ཚོས་ག་རེ་ཞུ་རྒྱུ་བྱུང་ཡོད་པ་རེད་ལབ་ན། བོད་ནས་སླེབས་པའི་ཨ་ནི་དངོས་གནས་དྲང་གནས་ད་སོ་སོ་གི་ཕ་མ་དང་སྤུན་ཀྱག་ལ་སོགས་པ་བློས་བཏང་ནས་ཨ་ནི་བཙན་བྱོལ་ནང་ལ་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེ་ལ་སྲི་ཞུ་སྒྲུབ་ཀྱི་ཡོང་མཁན་གྱི་ཨ་ནི་བོད་ཡིག་ལ་ཡག་པོ་ཡོད་མཁན་གྱི་འོ་ད་མི་དེ་འདྲའི་གི་ད་བོད་ཡིག་དགེ་རྒན་གྱི་ད་ས་མིག་གི་ཐོག་ལ་ད་དེ་འདྲའི་དཀའ་ཚོད་སྤུངས་ཐུབ་པ་ཡིན་ན། ཨ་ནི་སྤྱིར་ད་བཙན་བྱོལ་ནང་གི་སྐད་ཡིག་བོད་ཀྱི་སྐད་ཡིག་རིག་གནས་ཀྱི་གནས་སྟངས་དང་ཨ་ནི་དེ་དང་མཉམ་དུ་ཤེས་ཡོན་སྲིད་བྱུས་ལག་བསྟར་དེ་དོན་འཁྱོལ་ཅིག་ཡོང་རྒྱུ་ཡིན་པ་དེ་གསལ་བོ་གསལ་རྐྱང་ཡིན་པ་སོང་ཙང་། ཨ་ནི་དེ་འདྲའི་གི་ཐོག་ལ་འབོད་སྐུལ་ཅིག་ཡོང་དུས་ཨ་ནི་འབྲེལ་ཡོད་ཤེས་རིག་བཀའ་བློན་ལ་སོགས་པ་དེ་འདྲའི་གི་ཐོག་ནས་ཨ་ནི་སྤྱིར་བཏང་བོད་ཡིག་གི་ཐོག་ལ་གནས་ཚད་ཡག་པོ་ཡོད་ན་ཡང་དགེ་རྒན་གྱི་སྦྱོང་བརྡར་དེ་དེ་ཙམ་ཟིག་མེད་པའི་ད་དགོངས་ཚུལ་བཀའ་གནང་ཡོད་རེད་དེ། ཡིན་ན་ཡང་དགེ་རྒན་གྱི་སྦྱོང་བརྡར་ཙམ་ཟིག་སྤྲད་ཡ་གི་ཐོག་ལ་ཨ་ནི་འགྲོ་སོང་བཏང་ཡ་ཡོད་རེད། དུས་ཚོད་ལ་ཡོད་དུས་ད་དེ་སྒང་ལ་ངེས་པར་དུ་ཤུགས་རྒྱག་དགོས་ཀྱི་འདུག་ཨ་ནི་དེ་དང་མཉམ་དུ་ད་དངོས་གནས་དྲང་གནས་ཀྱི་ད་རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་ཨ་ནི་བྱེད་པོ་ད་ཡོད་ལ་མེད་ལ་དེ་ཨ་ནི་ད་རྒན་ལགས་ད་དགེ་རྒན་རྣམ་པ་ཡིན་དུས་ད་དགེ་རྒན་རྣམ་པ་དངོས་གནས་དྲང་གནས་ད་མཐུན་རྐྱེན་ད་བླ་ན་མེད་པ་ཅིག་སྦྱོར་དགོས་ཀྱི་འདུག་ཨ་ནི་ད་སྒང་ན་ཡོད་པའི་ང་ཚོ་སྲིད་སྐྱོང་ནས་བཟུང་སྟེ་མཛད་གཙོ་རྣམ་པ་གི་ཨ་ནི་བཞུགས་ས་གི་གནས་སྟངས་ཡིན་ན་ཡིན་འདྲ། གླ་ཕོགས་གི་གནས་སྟངས་ཡིན་ན་ཡིན་འདྲ། ཡར་མར་འགྲོ་ཡ་གི་འགྲིམ་འགྲུལ་གི་མཐུན་རྐྱེན་ཡིན་ན་ཡིན་འདྲ། དེ་ལས་ལྷག་ཟིག་ཨ་ནི་དངོས་གནས་དྲང་གནས་ད་དགེ་རྒན་གཞི་རིམ་སློབ་གྲྭ་གི་དགེ་རྒན་ནས་བཟུང་སྟེ་ད་དགེ་རྒན་ཚང་མ་ལ་སྦྱར་དགོས་ཀྱི་འདུག་ཟེར་ཡ་དེ་སྒང་ལ་ང་ཚོས་ད་བསམ་ཚུལ་ཤུགས་ཆེན་པོ་བཏོན་ཡོད་རེད། ད་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་གི་ང་ཚོ་བཀའ་གནང་ནས་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་གནང་བ་ནང་བཞིན་ད་ལྟ་བར་དུ་ཤེས་ཡོན་དང་དེ་ཚོ་གི་སྒང་ལ་དངོས་གནས་དྲང་གནས་ད་མ་སོང་བ་གཅིག་ཀྱང་ཡོད་མ་རེད། མ་སོང་བ་གཅིག་ཀྱང་མེད་དུས། ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་དོན་དངོས་པོའི་ཐོག་ནས་ལག་ལེན་བསྟར་གྱི་ཡོད་ན། ཨ་ནི་དེ་འདྲའི་གནང་རོགས་གནང་ཟེར་ནས་ད་དེ་འདྲའི་གི་ཐོག་ལ་གསལ་བོ་བྱས་ནས་ཞུས་ཡོད་རེད། ད་དེ་དང་མཉམ་དུ་ཨ་ནི་ཉེ་བའི་ཆ་ལ་ད་བྱང་ཨ་རིའི་གི་ད་ལྟ་གཟའ་མཇུག་གི་དུས་དེབ་དེའི་སྒང་ལ་ཨ་ནི་དེའི་ནང་ལོགས་ནས་ད་ཁ་སྐད་ཡིག་སྐད་ཀྱི་སྒང་ལ་འབྲི་སྟངས་ཀྱི་ཐོག་ལ་ཨ་ནི་བརྡ་སྤྲོད་ཀྱི་རྣམ་གཞག་དང་མི་མཐུན་པ། ཨ་ནི་ཐ་སྙད་ད་ག་རེ་ཟེར་དགོས་རེད། ཉི་ཚེ་བ་ཟེར་ན་ཡང་མི་འདུག་ད་ཨ་ནི་རྦད་དེ་ཡུལ་ལུང་བྱེ་བྲག་པ་གི་ཐ་སྙད་དེ་འདྲ་བཙན་སྒྱུར་བྱས་ནས་ཨ་ནི་བརྡ་སྤྲོད་ཀྱི་འགྲོ་ལུགས་སྒྲིག་ལམ་ལ་གཏོར་བཤིག་བཏང་ཡ་གི་དེ་འདྲའི་གི་གནས་ཚུལ་ཞིག་ཐོན་པ་ལ་བརྟེན་ནས་ཨ་ནི་བོད་ཕྱི་ནང་གཉིས་ཆ་ལ་སེམས་འཚབ་ཧ་ལས་པའི་ཆེན་པོ་བྱུང་ནས་ཨ་ནི་ལྷག་པར་དུ་བོད་ནང་གི་མཁས་པ་དེ་འདྲའི་གི་ཐོག་ནས་ད་དེ་བས་ཀྱང་ད་ཨ་ནི་སེམས་འཚབ་ཨ་ནི་གནང་གི་ཡོད་པ་དེ་ད་ང་རང་ཚོས་དེ་རིང་སང་ཉིན་བརྒྱུད་ལམ་ཁག་ལ་དོ་སྣང་བྱེད་མཁན་ཚང་མས་ཨ་ནི་གསལ་བོ་ཧ་གོ་གི་ཡོད་ཙང་། དེའི་གནས་སྟངས་དེ་ད་རེས་ཀྱི་ང་ཚོའི་གྲོས་ཚོགས་ནང་ལ་ད་ཧ་ལས་པའི་ཐེར་འདོན་བྱེད་ཡ་བྱུང་ཡོད་རེད། ལྷག་པར་དུ་ཤེས་རིག་ལས་ཁུངས་ད་དབུས་བོད་མིའི་སྒྲིག་འཛུགས་ད་རང་གཞུང་གི་ཨ་ནི་ཤེས་རིག་ལྷན་ཁང་གི་ཐོག་ནས་དེ་འདྲའི་གི་ད་དེབ་ཅིག་དང་དེ་འདྲའི་གི་བརྡ་སྤྲོད་ཀྱི་སྒྲིག་ལམ་དང་འོ་དེ་ཚོ་གཏོར་བཤིག་བཏང་ཡ་གི་གནས་ཚུལ་ཅིག་དེབ་ཅིག་འདོན་ཡོང་དུས། སློབ་དེབ་ཅིག་བཟོས་ཡོང་དུས་ད་ཧ་ལས་པའི་ད་གནས་ཚུལ་ཆེན་པོ་ལྷག་རྒྱུ་ཡིན་པ་ལྷག་ཟིན་པ་མ་ཚད། ཨ་ནི་མ་འོངས་པ་ལོ་རྒྱུས་ཀྱི་ནང་ལ་ད་དེ་རྦད་དེ་ཉེས་ཅན་གྱི་ཉེས་པ་ཅན་གྱི་ལས་ཀ་ཅིག་ཆགས་རྒྱུ་ཡིན་པ་དེ་གསལ་བོ་ཡིན་ཙང་། ད་ད་ལྟ་བར་དུ་བརྒྱུད་ལམ་གྱི་ཐོག་ནས་ད་ཨ་ནི་མ་སྐུལ་བསམ་པ་གཅིག་མཐུན་གྱི་ཐོག་ནས་ཧ་ལས་པའི་ཚ་ཚ་འུར་འུར་གྱི་དེའི་སྒང་ལ་བགྲོ་གླེང་གནང་བ་ནང་བཞིན་བྱས་ནས། ཨ་ནི་ད་རེས་དེའི་སྒང་ལ་ཚང་མས་ཨ་ནི་དེའི་སྒང་ལ་བསམ་ཚུལ་བཤད་ཡོད་རེད་ལ། ལྷག་པར་དུ་ད་དོ་བདག་སོ་སོ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ཨ་ནི་དུས་དེབ་དེ་ཚོ་ཆ་ཚང་ལ་མགོ་ནས་མཇུག་བར་དུ་ ཞིབ་འཇུག་བྱས། དེའི་བརྒྱུད་རིམ་ཚང་མ་ལ་བལྟས། ཨ་ནི་ནོར་འཁྲུལ་ག་རེ་བྱུང་ཡོད་པའི་ནོར་འཁྲུལ་གྱི་མིང་བཏགས། ཨ་ནི་ནོར་འཁྲུལ་དེ་ཕྱིན་པ་ཡིན་ན་ཨ་ནི་མ་འོངས་པ་བོད་མི་རིགས་ལ་ཨ་ནི་རྩ་དོན་གྱི་ཐོག་ལ་ཕན་གནོད་ག་རེ་འབྲེལ་གྱི་རེད། ཨ་ནི་དེ་ལ་བརྟེན་ནས་ད་ང་ཚོ་མ་འོངས་པ་མཚན་གཞི་ག་རེ་ཡོང་གི་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་མ་འགལ་བའི་ཆ་ག་རེ་ཆགས་ཀྱི་རེད་ཟེར་འདྲ་བོ་དེ་ཚོ་གི་ཐོག་ལ་དངོས་གནས་དྲང་ནས་ཨ་ནི་མཐའ་མ་དེ་བོད་མི་རིགས་ཀྱི་ང་ཚོའི་ད་ལངས་ཕྱོགས་གཙོ་ཆེ་ཤོས་དེ་ག་འདྲ་སེ་འཛིན་དགོས་ཀྱི་རེད་ཟེར་འདྲ་བོ་དེ་འདྲའི་གི་ཐོག་ལ་ད་མཁས་པ་རྣམ་པ་གི་དགོངས་གཞི་འདྲ་བོ་ཆ་ཚང་ཞིག་ད་ལུང་འདྲེན་བྱས་ནས་དེ་འདྲ་བྱས་ནས་ད་གང་ལྟར་གྲོས་ཚོགས་ནང་ལ་ཨ་ནི་གསལ་བོ་བྱས་ནས་ཞུ་ཡ་བྱུང་ཡ་དེ་འདྲའི་གི་གནས་སྟངས་བྱུང་བ་རེད། དེ་འདྲ་ལ་བརྟེན་ནས་ད་གང་ལྟར་ཤེས་རིག་བཀའ་བློན་གི་ཐོག་ནས་ཡིན་པ་ཡིན་ན་ཡང་ད་ནོར་འཁྲུལ་བྱུང་བ་ལ་ངོས་འཛིན་བྱས། དེ་འདྲ་བྱས་ནས་ནི་དེ་ཚོ་གི་སྐོར་ལ་གང་ལྟར་ལས་བསྡོམས་དང་འབྲེལ་བ་ཡོད་པའི་གནས་སྟངས་ཀྱི་སྐོར་ལ་ཨ་ནི་གང་ལ་གང་འཚམ་ད་ད་རེས་ཀྱི་གྲོས་ཚོགས་ནང་ནས་ཡག་པོ་བྱུང་ཡོད་རེད་བསམ་བསམ་འདྲ་བོ་ཅིག་དེ་འདྲ་ཅིག་དྲན་གྱི་འདུག་ཨ་ནི་ལྷག་པར་དུ་ད་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ལ་ཆ་མཚོན་པ་ཡིན་ན། ད་ན་ནིང་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཕམ་བྱུང་བའི་ཨ་ནི་ད་སྨན་རྩིས་ཁང་གི་ད་ལོ་100་འཁོར་བའི་མཛད་སྒོ་གི་དུས་དྲན་མཛད་སྒོ་གི་ཐོག་ལ་འཕྲོད་བསྟེན་གྱི་ཐོག་ལ་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆེ་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་ཕྱིན་བསྡད་ཡོད་པའི་འཐུས་ཤོར་ཕྱིན་བསྡད་ཡོད་པའི་གནས་སྟངས་དེ་བཀའ་ཕེབས་ཡོད་པ་རེད། དེ་ནང་བཞིན་བྱས་ནས་དེ་ལ་ཞིབ་འཇུག་ཚོགས་ཆུང་ཞིག་བཙུགས་ནས་ཨ་ནི་དེ་འདྲའི་གི་ད་སྙན་ཐོ་ཞིག་ཡར་བཀའ་ཤག་ག་ཕུལ་ཡོད་ས་རེད་དེ། ཨ་ནི་ད་རེས་བཀའ་ཤག་གི་ཐོག་ནས་ད་དེ་འདྲའི་ཅིག་ཚོགས་ཆུང་གི་ཐོག་ནས་བཀའ་ཤག་ག་ཡར་ཕུལ་སོན་པ་ཡིན། ཨ་ནི་གསུང་བ་ཙམ་ཟིག་མ་གཏོགས་གྲོས་ཚོགས་ཀྱི་ནང་ལ་སྙན་ཐོ་དེའི་གྲུབ་དོན་འདུག་སེ་འདུག་སེ་རེད། ཨ་ནི་མ་འོངས་པ་སྤྱི་ཚོགས་ནང་ལ་ལས་ཀ་འདུག་སེ་འདུག་སེ་བྱེད་ཀྱི་ཡིན་ཟེར་གི་དེ་འདྲའི་གི་ད་ཁ་གསལ་བའི་གནས་སྟངས་གཅིག་ཀྱང་བྱུང་ཡོད་མ་རེད། ད་དེ་ཕུད་པའི་ཨ་ནི་ད་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་འཕྲོད་བསྟེན་ལས་ཁུངས་ཀྱི་ལས་བསྡོམས་ཀྱི་ཐོག་ལ་གང་ལ་གང་འཚམ་ཨ་ནི་ག་རེ་ཟེར་དགོས་རེད། བགྲོ་གླེང་བྱེད་རྒྱུ་བྱུང་ཡོད་རེད། དེ་ནང་བཞིན་བྱས་ནས་ཨ་ནི་དྲིལ་བསྒྲགས་ལས་ཁུངས་ཀྱི་ཨ་ནི་ལས་དོན་གྱི་ཐོག་ལ་ལས་བསྡོམས་ཀྱི་ཐོག་ལ་ཡང་ཨ་ནི་བགྲོ་གླེང་གང་ལ་གང་འཚམ་བྱེད་རྒྱུ་བྱུང་ཡོད་རེད་དེ། ད་གཙོ་ཆེ་ཤོས་ཅིག་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་དྲིལ་བསྒྲགས་ལས་ཁུངས་ཀྱི་ནང་གི་ད་ལས་དོན་གྱི་ཁྱབ་ཁོངས་ཀྱི་ནང་ནས་རྒྱ་རིགས་འབྲེལ་མཐུད་ཀྱི་ལས་གཞི། ལྷག་པར་དུ་རྒྱ་རིགས་འབྲེལ་མཐུད་ཀྱི་ལས་གཞི་གི་ཐོག་ལ་ཨ་ནི་ད་རྒྱ་རིགས་འབྲེལ་མཐུད་པ་གྲངས་ཀ་རྦད་དེ་མང་པོ་ཞིག་སྤར་དགོས་ཀྱི་ཡོད་པའི་གནས་སྟངས། འོ་དེ་ཚོ་གི་ཐོག་ལ་དྲི་བ་མང་པོ་ཨ་ནི་ད་དངོས་གནས་དྲང་ནས་ད་ཐུགས་འཚབ་ཆེན་པོ་གི་ཐོག་ནས་དྲི་བ་མང་པོ་ཕེབས་ཡོང་དུས་བཀའ་ཤག་གི་ཐོག་ནས་དེ་ཚོ་གི་ཐོག་ལ་ཡང་ཅིག་ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གི་ཐོག་ནས་ཨ་ནི་རྒྱ་ཡིག་ཤེས་མཁན་དེ་ཚོ་ཚང་མ་ལོ་ཨ་ནི་གླ་ཆ་གཅིག་པུ་ཅིག་ལ་བརྟེན་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྒྲིག་གཞི་གི་ཁྱབ་ཁོངས་ལ་ཚུར་འཛུལ་གི་མེད་པའི་གནས་སྟངས། དེ་འདྲའི་གི་ད་དངོས་དོན་དང་མི་མཐུན་པའི་འགྲེལ་བཤད་རྒྱག་ཡ་ལ་སོགས་པ། འོ་ད་དེ་འདྲའི་གི་གནས་ཚུལ་བྱུང་བ་རེད། ད་དངོས་ཡོད་གནས་ཚུལ་བྱས་ནས་ཞུས་པ་ཡིན་ན། ཨ་ནི་དངོས་ཡོད་གནས་ཚུལ་བྱས་ནས་བོད་ནས་ཡོང་མཁན་ཨིན་ཇི་མི་ཤེས་མཁན་རྒྱ་ཡིག་དང་བོད་ཡིག་གཉིས་ལ་རང་རྐྱ་འཕེར་བ། ཡང་ན་དེ་གཉིས་ཀྱི་གང་རུང་ལ་རང་རྐྱ་འཕེར་བ། བོད་ཡིག་ལ་རང་རྐྱ་འཕེར་བ་དང་མཉམ་དུ་རྒྱ་ཡིག་གི་གནས་ཚད་གང་ལ་གང་འཚམ་ཡོད་མཁན་གྱི་དེ་འདྲའི་གི་མི་ད་ཞེ་པོ་ཅིག་ཡོད་རེད། དེ་འདྲའི་གི་མི་ཞེ་པོ་ཅིག་ཡོད་རེད། ད་སྔ་མོ་འདྲ་བོ་ཞིག་ན་97གི་ལོ་ལ། 97གི་ལོ་ལ་ཨ་ནི་ད་བོད་ནས་ཡོང་མཁན་གྱི་སྐོར་ཅིག་དེ་འདྲ་བྱས་ནས་གཞུང་ཞབས་ཀྱི་ནང་ལ་ཨ་ནི་ཡར་ད་ཡིག་རྒྱུགས་ཀྱི་ལམ་ནས་རྒྱ་ཡིག་དང་བོད་ཡིག་གཉིས་ཀྱི་གནས་ཚུལ་གྱི་ཐོག་ནས་ད་ཨ་ནི་ད་ལྟ་འདི་ལ་ཡོད་པའི་གཞུང་ཞབས་ཚང་མ་ལ་གོ་སྐབས་གནང་བ་ནང་བཞིན་ཨིན་ཇི་དང་བོད་ཡིག་ལ་ཨ་ནི་ཡིག་རྒྱུགས་ཀྱི་གོ་སྐབས་གནང་གི་ཡོད་པ་ནང་བཞིན་བྱས་ནས་དེའི་སྐབས་སུ་ད་མི་ཁ་ཤས་ཅིག་ཨ་ནི་གཞུང་ཞབས་ངོས་ནས་ཆགས་ཡོད་པ་རེད། ད་ཁོ་རང་ཚོའི་གཞུང་ཞབས་ངོས་ནས་ཆགས་ནས་ད་2000ཟིག་བར་དུ་ད་ལོ་20ཟིག་གི་ནང་ལ་ད་དེའི་སྒང་ལ་ག་གེ་ལས་ཀ་ཨ་ནི་བྱས་མི་འདུག་བ། བྱས་ཙང་ད་ད་ལྟ་ང་ཚོ་ཕྱིར་བལྟས་བྱས་ནས་ཡོང་དུས་ཨ་ནི་དེའི་སྐབས་སུ་རྒྱ་ཡིག་དང་བོད་ཡིག་གི་གནས་སྟངས་ཡག་པོ་ཡོད་པའི་མི་དྲུག་བདུན་ཅིག་གཞུང་ཞབས་ཀྱི་ནང་ལ་ཨ་ནི་ཡར་ཚུད་ནས་གཞུང་ཞབས་ངོས་ནས་ཆགས་ཡོད་པའི་ད་ཁོ་རང་ཚོའི་དངོས་གནས་དྲང་ནས་ད་ད་ལྟའི་ཆ་ལ་ད་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་ནང་ལ་ད་གནད་ཡོད་ཀྱི་གནད་འགག་གི་ད་ལས་གནས་རྐྱང་རྐྱང་གི་ཐོག་ན་ད་ལྟ་ལས་ཀ་ནི་ཕྱག་ལས་གནང་བཞིན་པ་ཐུགས་ཕན་ཞེ་པོ་ཅིག་གསོས་ཀྱི་ཡོད་པ་དེ་དངོས་ཡོད་གནས་ཚུལ་འདྲ་བོ་ཅིག་རེད་འདུག་བ། དེ་འདྲ་ཡིན་དུས་ད་ང་ཚོས་ག་རེ་སྐད་རྒྱག་གི་ཡོད་རེད་ལབ་ན། ད་སྤྱིར་བཏང་ཨ་ནི་བཀའ་ཤག་གི་ཐོག་ནས་བོད་ཡིག་དང་ཨིན་ཇི་གཉིས་ལ་གནས་ཚད་ཡོད་པ་ནང་བཞིན་རྒྱ་གར་ནང་ནས་ད་འཛིན་གྲྭ་ཨ་ནི་སློབ་གྲྭ་ཐོན་ནས་ཡོང་ནས་གཞུང་ཞབས་ནང་འཛུལ་མཁན་གྱི་གོ་སྐབས་ཡོད་པ་ནང་བཞིན་བྱས་ནས་བོད་ནང་ནས་ཕེབས་མཁན་འདི་ཚོ་ལ་ལག་ཁྱེར་ཡོད་མཁན་འདི་ཚོ་ལ། རྒྱ་ཡིག་དང་བོད་ཡིག་གི་གནས་ཚད་ཡོད་མཁན་དེ་ཚོ་ལ་གཅིག་མཚུངས་ཀྱི་གོ་སྐབས་སྤྲད་ནས་ཨ་ནི་གཞུང་ཞབས་ཀྱི་ནང་ལ་དངོས་གནས་དྲང་ནས་དེ་འདྲའི་གི་གྲངས་འབོར་ཨ་ནི་མང་རུ་གཏོང་དགོས་ཀྱི་ཡོད་པ་དེ་ད་དངོས་གནས་དྲང་ནས་ད་ལས་དོན་དེ་ཨ་ནི་རྗེས་ལུས་ཐེབས་པ་དང་ཕྱི་དྲགས་ཟིན་པ་དངོས་གནས་དྲང་ནས་ད་འོ་དེ་འདྲའི་གི་གནས་སྟངས་ཅིག་ཡིན་པ་སོང་ཙང་དེ་འདྲའི་གི་གོ་སྐབས་གཅིག་མཚུངས་སྤྲོད་དགོས་ཀྱི་འདུག་ཟེར། འོ་དེ་འདྲའི་གི་ཐོག་ལ་ཨ་ནི་དངོས་ཡོད་གནས་ཚུལ་གི་ཐོག་ནས་འགྲེལ་བཤད་ཞིག་བརྒྱབ་ཡོད་པ་རེད། ད་དེ་རིང་སང་ཉིན་འདྲ་བོ་ཅིག་ཡིན་པ་ཡིན་ན་དྲིལ་བསྒྲགས་ལས་ཁུངས་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱ་ཡིག་སྡེ་ཚན་གི་ གནས་སྟངས་འདྲ་བོ་དེ་ཅིག་ཆ་མཚོན་པ་ཡིན་ན་འདྲ། ད་ག་རེ་ཡིན་ན་འདྲ། དེ་ཚོ་ཆ་ཚང་ལོ་ཨ་ནི་ང་རང་ཚོས་ད་གསལ་བོ་ཧ་གོ་བའི་གནས་སྟངས་ཅིག་རེད། བྱས་ཙང་ད་དེ་དང་དེས་མཚོན་པའི་ད་ནང་སྲིད་དང་ཨ་ནི་ཤེས་རིག་དང་ཨ་ནི་དྲིལ་བསྒྲགས་དང་འཕྲོད་བསྟེན་དང་འོ་ད་བདེ་སྲུང་ལས་ཁུངས་དང་དེ་འདྲའི་གི་བྱས་ནས་ད་ལས་བསྡོམས་ཀྱི་ཐོག་ལ་སྤྱི་ཡོངས་ཀྱི་ཐོག་ནས་ཨ་ནི་ད་རེས་གང་ལ་གང་འཚམ་གྱི་ཐོག་ནས་ག་རེ་ཟེར་དགོས་རེད། བགྲོ་གླེང་དང་དེ་འདྲའི་གང་ལ་གང་འཚམ་ཅིག་འགྲོ་ཐུབ་ཡོད་རེད། འོ་བྱས་ཙང་ད་དེ་འདྲའི་བྱེད་དུས་ནི་ལས་བསྡོམས་དང་འབྲེལ་བ་ཡོད་པའི་ད་ཅིག་བགྲོ་གླེང་གི་ད་གནས་ཚུལ་རོབ་ཙམ་ཟིག་ཟེར་ན་ཡང་མི་འདུག་ད་ཁྱོན་ཡོངས་ཀྱི་གནད་འགག་དང་འབྲེལ་བ་ཡོད་པའི་གནས་སྟངས་ད་ཕལ་ཆེར་ཨ་ནི་དེ་འདྲའི་ཅིག་ཕྱིན་པ་རེད། ད་དེ་དང་འབྲེལ་ནས་ཨ་ནི་གཞན་པ་ད་སྐར་རྟགས་ཅན་གྱི་དྲི་བ་ཟེར་ན་ཡང་མི་འདུག་ད་རེས་གྲོས་ཚོགས་ཀྱི་ནང་ལ་བོད་རྒྱ་འབྲེལ་མོལ་གྱི་སྐོར་ལ་ཨ་ནི་སྐར་རྟགས་ཅན་གྱི་དྲི་བ་ཅིག་སླེབས་པ་རེད། ཨ་ནི་གཞན་པ་ཅིག་ལ་ད་རེས་ཨ་ནི་བཀའ་བློན་འོས་འདེམས། དྲིལ་བསྒྲགས་བཀའ་བློན་འོས་འདེམས་ཀྱི་གནས་སྟངས་ཅིག་བྱུང་བ་རེད། ཨ་ནི་གཞན་པ་ཅིག་ལ་ད་རྣམ་པ་ལྷན་རྒྱས་ཚང་མས་མཁྱེན་བསྡད་ཀྱི་ཡོད་རེད། ཅིག་བགྲོ་གླེང་གི་ཨ་ནི་ཅིག་ཁྲིད་སྟོན་གྱི་ཐོག་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་དང་དེ་འདྲའི་གི་བགྲོ་གླེང་གི་ཁྲིད་སྟོན་གྱི་ཐོག་ནས་ཡང་སྤྱི་ཚོགས་ནང་ལ་ད་སྤྱི་འཐུས་གཅིག་གི་ཐོག་ནས་ག་རེ་ཟེར་དགོས་རེད། ང་རང་ཚོ་གཞུང་བསྟེན་གྱི་དགྲ་ལྷ་ཨ་ནི་གནས་ཆུང་ཆོས་རྒྱལ་ཆེན་པོ་གི་སྐོར་ལ་ཅིག་ག་རེ་ཟེར་དགོས་རེད། འཁྱོག་བརྗོད་བྱེད་ཡ་ལ་སོགས་པ་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཡང་མི་མང་གི་ནང་ལ་མི་མང་གི་ཐུགས་དཀྲུག་ཡ། དམ་ཚིག་ཅན་གྱི་ལྷ་དང་མི་མང་པོ་ཅིག་ཐུགས་ཕམ་བྱུང་གི་བཅུག་ཡ་ལ་སོགས་པ་དེ་འདྲའི་གི་གནས་ཚུལ་བྱུང་ཡ། དེ་དང་འབྲེལ་ནས་ཨ་ནི་ཉེ་བའི་ཆར་ལ་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་ཟུར་དང་ཚོགས་ཟུར་རྣམ་པ་ལ་ཨ་ནི་བཀའ་སློབ་གནང་བྱ་རྒྱུ་གི་ག་རེ་ཟེར་དགོས་རེད། ཨ་ནི་ད་བཀའ་སློབ་དེ་ནི་ཕྱི་ལོགས་ཀྱི་སྤྱི་ཚོགས་ནང་ལ་ཨ་ནི་གྱར་བ་ལ་བརྟེན་ནས་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་གྲོས་ཚོགས་ནང་ལ་ད་བཀའ་མོལ་བྱུང་ཡ་ལ་སོགས་པ་ད་དེ་འདྲ་བྱས་ནས་ཨ་ནི་གནད་དོན་ཁ་ཤས་ཅིག་གི་ཐོག་ལ་ཨ་ནི་དྲི་བ་བྱུང་ཡོད་རེད། ད་སྤྱིར་བཏང་གི་ཐོག་ནས་ད་རེས་སྐབས་16པའི་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ་དང་ཨ་ནི་སྐབས་14པའི་བཀའ་ཤག་ད་སྐབས་15པའི་བཀའ་ཤག་གསར་པ་ཨ་ནི་ཕེབས་ཡོད་པ་སོང་ཙང་ད་རེས་དངོས་གནས་བྱས་པ་ཡིན་ན་ཚང་མས་ཅིག་བཀའ་ཤག་སྐབས་15པའི་ཨ་ནི་ལས་དོན་གནང་ཕྱོགས་ཀྱི་ཐོག་ལ་ད་ཅིག་ག་རེ་ཟེར་དགོས་རེད། འཆར་གཞི་དང་དེ་ཚོ་ག་རེ་ག་རེ་ག་རེ་ཡོད་མེད་ལ་སོགས་པ་དེ་ཚོ་ཅིག་ག་རེ་ཟེར་དགོས་རེད། སྤྱི་མ་སྦོམ་འདྲ་བོ་དེ་འདྲ་མ་ཡིན་པའི་ཐོག་ནས་ཅིག་ཡིག་ཐོག་གི་རང་བཞིན་གྱི་ཐོག་ནས་ཡར་རྒྱས་ཅན་གྱི་རྣམ་པ་ལ་སོགས་པ་དེ་འདྲའི་གི་ཐོག་ནས་དེ་འདྲ་ཨ་ཡོད་ན་བསམ་ཡ་འདྲ་བོ་དེ་གྲོས་ཚོགས་འཐུས་མི་ཙམ་ཟིག་མ་རེད། དོ་སྣང་ཅན་གྱི་མི་མང་མང་པོ་ཅིག་གི་ཐོག་ནས་ཡིན་པ་ཡིན་ན་ཡང་ཨ་ནི་འཛམ་བུ་གླིང་གི་ད་བོད་མི་ཡོད་ས་གི་ས་ཆ་ག་བ་གང་ས་ནས་ཨ་ནི་ཐུགས་རེ་གནང་བསྡད་པའི་གནས་ཚུལ་ཅིག་རེད་དེ། ད་དེ་འདྲའི་གི་ཐོག་ལ་གནས་སྟངས་ཟིག་གི་བྱུང་ཡོད་མ་རེད། དེ་འདྲ་ཡིན་དུས་ནི་ད་གཙོ་ཆེ་ཤོས་ཅིག་ནི་བོད་རྒྱ་འབྲེལ་མོལ་གྱི་ཐོག་ལ་སྐར་རྟགས་ཅན་གྱི་དྲི་བ་ཅིག་ད་ག་རེ་ཟེར་དགོས་རེད། བོད་རྒྱ་འབྲེལ་མོལ་གྱི་གནས་སྟངས་དེ་ཨ་ནི་མི་མང་ལ་ཅིག་རེ་བ་ཨ་ནི་ཤུགས་ཆེན་པོ་བསྐྲུན་ཡ། བོད་རྒྱ་འབྲེལ་མོལ་གྱི་གནས་སྟངས་དེ་མི་མང་ལ་ཅིག་དོ་སྣང་གནང་ཕྱོགས་ཀྱི་ཐོག་ལ་ཡང་ཅིག་བློ་སྐྱེད་གསར་བ་ཡོང་ཡ་ལ་སོགས་པ་དེ་འདྲའི་གི་ཀུན་སློང་དང་དེ་འདྲའི་གི་ཆེད་དུ་ད་དྲི་བ་སྐར་རྟགས་ཅན་གྱི་དྲི་བ་དེ་འདྲ་སླེབས་པ་མ་རེད་དེ། ཡང་སྟབས་ཡག་ནས་ཡང་ག་རེ་ཟེར་དགོས་རེད། སྐར་རྟགས་ཅན་གྱི་དྲི་བ་དེ་ལ་བརྟེན་ནས་ཡང་ང་ཚོའི་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་དྲི་བ་བཏང་ཡ་གི་གོ་སྐབས་དེ་འདྲའི་ཡག་པོ་དེ་འདྲ་བྱུང་ཡོད་པ་རེད་ལ། ལྷག་པར་དུ་ཉེ་བའི་ཆར་ལ་ཨ་ནི་སྔོན་མ་གི་ད་དམིགས་བསལ་སྐུ་ཚབ་ཟུར་པ་ཨ་ནི་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ད་ཡོ་རོབ་དམིགས་བསལ་སྐུ་ཚབ་བྱས། སྔོན་མ་ཨ་ནི་རྒྱལ་བ་རིན་པོ་ཆེ་དང་མཉམ་དུ་ད་རྒྱ་ནག་ལ་ད་ཐེངས་མ་མང་པོ་ཕེབས་བསྡད་ཡ་གི་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་ཀྱི་ཐོག་ནས་ནི་བཀའ་ཤག་སྐབས་14པའི་ཐོག་ནས་ཨ་ནི་ད་འདི་སྔོན་མ་གི་བཀའ་ཤག་སྐབས་རེད། ཨ་ནི་ད་ད་ལྟ་སྲིད་སྐྱོང་གི་དབུ་ཁྲིད་པའི་བཀའ་ཤག་ཡིན་ན་འདྲ། གང་ལྟར་བོད་རྒྱ་འབྲེལ་མོལ་གྱི་ཐོག་ལ་ཨ་ནི་ད་ཅིག་བྱེད་ཀྱི་ཡིན། གྲ་སྒྲིག་ཨང་གསར་ཡོད་ཟེར་ཡ་འདྲ་བོ་དེ་འདྲའི་ཙམ་ཟིག་མ་ཡིན་པའི་ཐོག་ནས་མི་ཤུགས་ཨ་ནི་རྒྱུ་ཤུགས་ཨ་ནི་དུས་ཚོད་ག་འདྲས་བཏང་དགོས་ཀྱི་ཡོད་ན་དེ་ཚོ་ཚང་མ་ལོ་ཨ་ནི་འཆར་གཞི་ལྡན་པ་ཅིག་བཏང་ནས་ཨ་ནི་ལས་ཀ་བྱེད་དགོས་ཀྱི་རེད་གསུང་ཡ་དེ། དེ་འདྲའི་གི་གནས་ཚུལ་ཅིག་ད་སྤྱི་ཚོགས་ནང་ལ་ཁ་གསལ་བོ་བྱས་ནས་གསུངས་པ་རེད་བ། དེ་འདྲ་ལ་བརྟེན་ནས་ད་བོད་རྒྱ་འབྲེལ་མོལ་གྱི་ཐོག་ལ་སྤྱིར་བཏང་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གི་ཐོག་ནས་སྔ་མོ་འདྲ་བོ་ཞིག་ཡིན་པ་ཡིན་ན་ཨ་ནི་བཀའ་ཤག་ཨ་ནི་སྐབས་13པ་དང་12པ་དེ་འདྲའི་གི་ནང་བཞིན་བྱས་ནས་ཨ་ནི་བརྒྱུད་ལམ་གཅིག་དང་གྲོས་གཞི་གཅིག་གི་སྲིད་བྱུས་དེ་མུ་མཐུད་ནས་འཛིན་གྱི་ཡོད་ཟེར་ཡ་ལ་སོགས་པ་དེ་འདྲའི་གསུངས་བསྡད་ཀྱི་ཡོད་རེད་དེ། ཡང་དོན་དངོས་པོའི་གི་ཆ་ནས་ཡང་སྐུ་ཚབ་ལ་སོགས་པ་དེ་འདྲའི་ཡང་བསྐོ་གཞག་མ་བྱས་པ། ཡང་སྐུ་ཚབ་བསྐོ་གཞག་བྱེད་དགོས་ཡ་གི་ད་གལ་ཆེན་རང་བཞིན་ཨ་ནི་སྤྱི་ཚོགས་ཀྱི་ནང་ལ་འགྲེལ་བཤད་རྒྱག་མཁན་ཡོད་རེད། ཉམས་ཞིབ་པ་དང་རྩོམ་པ་པོ་དེ་ཚོ་གི་ནང་ལ་ཡང་འགྲེལ་བཤད་རྒྱག་མཁན་ཡོད་རེད། ཨ་ནི་རྒྱལ་སྤྱིའི་ཐོག་ལ་བོད་དོན་རྒྱབ་སྐྱོར་བ་བྱེད་མཁན་ལྷག་པར་དུ་རྒྱ་རིགས་རྩོམ་པ་པོ་དེ་འདྲའི་གི་ཐོག་ལ་ཨ་ནི་སྐུ་ཚབ་བསྐོ་གཞག་དེ་ངེས་པར་དུ་རྒྱལ་བ་རིན་པོ་ཆེ་སྐུ་ཚབ་བསྐོ་གཞག་བྱེད་དགོས་ཀྱི་ཡོད་པ་དེ་ཨ་ནི་ད་ཆབ་སྲིད་ཀྱི་གནད་འགག་མང་པོ་ཅིག་གི་ཐོག་ནས་གལ་ཆེན་པོ་ཡིན་པ་གསུང་གི་ཡོད་རེད་དེ། དེ་འདྲའི་གི་ཐོག་ལ་ ཡང་སྐུ་ཚབ་ད་ལྟ་བསྐོ་གཞག་མ་བྱས་པ། འོ་དེ་འདྲའི་ལ་བརྟེན་ནས་ཕྱོགས་གཅིག་ནས་བརྒྱུད་ལམ་གཅིག་དང་གྲོས་གཞི་གཅིག་གི་སྲིད་བྱུས་ཡིན་ཟེར་ནས་གསུང་གི་གསུང་གི་ལ་ཕྱོགས་གཅིག་ནས་དོན་དངོས་སུ་དེ་ལག་བསྟར་མ་བྱས་པ་ལ་སོགས་པ་དེ་འདྲའི་གི་གནས་སྟངས་ལ་བརྟེན་ནས་ཨ་ནི་བོད་རྒྱ་འབྲེལ་མོལ་གྱི་གནས་སྟངས་དེ་ད་ལོ་5་གི་རིང་ལ་ཨ་ནི་ད་ག་གེ་ཅན་བྱུང་ཡ་མེད་རྒྱུ་ཅིག་ཆགས། ཨ་ནི་མཐའ་མ་དེ་ད་ག་རེ་ཨ་ནི་ག་རེ་སེལ་དགོས་ཐུག་པ་རེད་ལབ་ན། ཨ་ནི་སྔོན་མ་2011་ནས་བཟུང་སྟེ་ཨ་ནི་བོད་རྒྱ་འབྲེལ་མོལ་ཆད་པ་རེད། དེ་འདྲ་ཡིན་ཙང་ཨ་ནི་ཧ་ལམ་མ་སོང་ན་ག་རེ་ཟེར་དགོས་རེད། བོད་རྒྱ་འབྲེལ་མོལ་དེ་ཐེག་དགོས་ཀྱི་ཡོད་ན་བཀའ་ཤག་ཨ་ནི་སྔོན་མ་གི་བཀའ་ཤག་སྐབས་13་པ་གི་སྐབས་སུ་ཨ་ནི་བོད་རྒྱ་འབྲེལ་མོལ་ཆད་པ་ཡིན་ཙང་བཀའ་ཤག་ཨ་ནི་ག་རེ་ཟེར་དགོས་རེད། འགན་ཡང་བསྐྱར་མཐུད་ཡ་གི་འགན་འཁུར་ཡིན་པ་ཡིན་ན་ཡང་བཀའ་ཤག་སྐབས་13་པ་ལ་ཡོད་པའི་བཟོ་འདྲ་འདྲ་བོ་ཅིག་དེ་འདྲ་གི་ཅིག་གི་ལན་ཅིག་ད་དངོས་དོན་དང་ཨ་ནི་རིགས་པས། ཆབ་སྲིད་ཀྱི་རིགས་པ་དང་དངོས་ཡོད་གནས་ཚུལ་གྱི་ད་ང་ཚོས་དངོས་གནས་དྲང་གནས་ཀྱི་དེ་འདྲའི་དཔྱད་ཞིབ་ཀྱི་རིན་ཐང་ཡོད་པའི་ཨ་ནི་བཀའ་མོལ་གནང་སྟངས་དང་མི་མཐུན་པའི་ད་དེ་འདྲའི་གི་ཨ་ནི་ད་ཅིག་འཕྲལ་ཙམ་འཕྲལ་ཙམ་དེ་འདྲའི་གི་འཁྱོལ་ཡ་གི་ལན་དེ་འདྲའི་བརྒྱབ་པ་ལ་བརྟེན་ནས་ཨ་ནི་ད་ལྟ་འདྲ་བོ་ཞིག་ཡིན་པ་ཡིན་ན་ཡང་བོད་རྒྱ་འབྲེལ་མོལ་གྱི་ཐོག་ལ་གནས་ཚུལ་ག་གེ་བྱུང་གི་ཡོད་མ་རེད། དེ་འདྲ་ཡིན་དུས་ཨ་ནི། ད་ད་ལྟ་བོད་རྒྱ་འབྲེལ་མོལ་གྱི་ཐོག་ལ་ཚང་མས་ཨ་ནི་ཐུགས་ཁྲལ་གནང་བསྡད་ཡ་གི་གནས་སྟངས་ཅིག་རེད། དེ་འདྲ་ཡིན་དུས་ད་ང་ཚོས་འཕྲོས་དོན་དྲི་བ་མང་པོ་ཅིག་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ལ་ཞུ་ཡ་གི་གོ་སྐབས་བྱུང་བ་རེད་དེ། ད་ཆ་ཚང་ལོ་རྦད་དེ་གསང་བའི་ངོ་བོ་ལ་ཕར་བཞག་ནས་ཨ་ནི་ལན་གནང་མ་ཐུབ་པའི་གནས་སྟངས་དེ་འདྲ་ཅིག་བྱུང་ཡོད་པ་རེད། ད་གང་ལྟར་དེ་འདྲའི་ག་རེ་ཡིན་ན་མིན་ན་ང་ཚོའི་གྲོས་ཚོགས་ཀྱི་དེབ་ཐེར་དང་སྤྱི་ཚོགས་ནང་དང་ཨ་ནི་ལྷག་པར་དུ་ཤེས་ཡོན་ཅན་འདི་ཚོ་གི་ད་དོ་སྣང་བྱེད་མཁན་འདི་ཚོ་གི་ཐོག་ནས་ཨ་ནི་དངོས་གནས་དྲང་གནས་ད་མི་མང་དང་ཨ་ནི་ཤེས་ཡོན་ཅན་དང་གྲོས་ཚོགས་འཐུས་མི་གི་ཐོག་ནས་བོད་རྒྱ་འབྲེལ་མོལ་གྱི་ཐོག་ལ་འགན་འཁུར་དགོས་ཡ། འཛིན་སྐྱོང་བཀའ་ཤག་ལ་ཨ་ནི་ག་རེ་ཟེར་དགོས་རེད། དྲན་སྐུལ་ཞུ་དགོས་ཡ། དྲི་བ་གཏོང་དགོས་ཡ་ད་ཆ་ཚང་བྱས་སོང་ང་བསམ་པ་འདྲ་བོ་ཞིག་ད་ལྟ་དེ་འདྲའི་གི་གནས་སྟངས་ཅིག་བྱུང་བསྡད་ཡོད་རེད། ད་སྒང་ནས་ད་ལྟ་འགན་སྒང་ལ་ཡོད་མཁན། ཨ་ནི་ད་རང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཅིག་ང་ལ་ད་གནང་སོང་གནང་སོང་། སྲིད་སྐྱོང་སྟག་བྲག་གི་ས་ནས་དེ་འདྲའི་ཅིག་ང་ལ་གནང་སོང་ཟེར་ནས་ད་ཚར་སྟོང་ཕྲག་མང་པོ་སྐྱོར་བསྡད་མཁན་གྱི་གང་ཟག་ཅིག་སོ་སོ་ལ་འགན་ཡོད་ཟེར་བསྡད་མཁན་གྱི་གང་ཟག་ཅིག་ད་ཡིན་པ་ཡིན་ན། འགན་ཡོད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་ན། ད་དངོས་གནས་དྲང་གནས་ད་ཨ་ནི་ད་ལྟ་བོད་རྒྱ་འབྲེལ་མོལ་བསྐྱར་མཐུད་ཀྱི་ཐོག་ལ་ཨ་ནི། དངོས་གནས་ད་རྒྱུན་དེ་མ་ར་ཁྲིམས་མཐུན་གྱི་གཞུང་གི་རྒྱུན་དང་བཀའ་ཤག་གི་ཁྲིམས་མཐུན་གྱི་གཞུང་གི་ནི་རྒྱུན་དེ་མ་ར་མཐུན་ལས་ཡོང་གི་ཡོད་པ་སོང་ཙང་ཡང་དེ་ཚོ་གི་ཐོག་ལ་ད་སྔོན་མ་ཟིག་ལ་ཆད་བཞག་ཟེར་ཡ་འདྲ་བོ་དེ་འདྲའི་གི་ལན་ནི་རིགས་པ་དང་མི་མཐུན་པ། ལན་ལྟར་སྣང་ཉི་ཚེ་བ་དེ་འདྲ་སྐྱོན་བསྡད་པ་ཡིན་ན་ཏག་ཏག་བསྡད་གི་མེད་པ་དེ་གསལ་བོ་རེད་བ། དེ་འདྲ་བྱས་ནས་ནི་བོད་རྒྱ་འབྲེལ་མོལ་གྱི་སྐོར་ལ་ནི་ད་རེས་གྲོས་ཚོགས་ཀྱི་ནང་ལ་ཅིག་མི་མང་དང་ཨ་ནི་ཤེས་ཡོན་ཅན་དང་ཅིག་རྒྱ་རིགས་ཨ་ནི་ག་རེ་ཟེར་དགོས་རེད། རྒྱབ་སྐྱོར་བ་དེ་ཚོ་འདོད་པ་ཚིམ་ཡག་གི་བགྲོ་གླེང་འདྲ་བོ་དེ་འདྲ་ཅིག་ག་གེ་བྱུང་ཡོད་མ་རེད། དེ་འདྲའི་གི་གནས་སྟངས་ཅིག་བྱུང་ཡོད་རེད། ད་དེ་ནང་བཞིན་བྱས་ནས་ཨ་ནི་ད་ད་ལྟ་དེ་ག་རེ་ཟེར་དགོས་རེད། ད་སྤྱིར་བཏང་ད་ལྟ་མི་མང་གི་ནང་ལ་ད་ལྟ་གནས་ཚུལ་འདི་ཚོ་ད་ག་རེ་ཟེར་དགོས་རེད། ད་སྤྱིར་བཏང་འདྲ་བོ་ཅིག་ཡིན་པ་ཡིན་ན་ཞུ་དགོས་ཡ་འདྲ་བོ་ཞིག་ག་གེ་མ་རེད། ད་གནད་དོན་གལ་ཆེ་ཟིག་གི་ནང་ནས་ཅིག་གནས་ཆུང་ཆོས་རྒྱལ་ཆེན་པོ་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་གནས་ཚུལ་འདྲ་མིན་ཞུ་ཡ་ལ་སོགས་པ་དེ་འདྲའི་གི་ཐབས་ཤེས་བཏང་པ་རེད་བ། ཨ་ནི་གཞུང་གི་ད་དེ་འདྲའི་ཞུས་ཡོང་དུས་ད་ང་ཚོ་ཚང་མས་གནས་ཚུལ་ཨ་ནི་མཁྱེན་བསྡད་ཡོད་རེད། ད་སྔོན་མ་ཨ་ནི་གནས་ཆུང་གྲྭ་ཚང་རང་ལ་ཨ་ནི་ད་ལོ་གི་སྤྲེལ་ལོ་གི་སྤྲེལ་ཟླ་གི་ད་ལོ་ཨ་ནི་མཚོ་པདྨ་ནས་མཛད་སྒོ་ཕྱིན་ཚར་ནོ་ཚོགས་ཚར་བའི་རྗེས་ལ་གནས་ཆུང་གྲྭ་ཚང་རང་ལ་ཡང་ད་ལོ་ད་དམིགས་བསལ་གི་ད་གུ་རུ་རིན་པོ་ཆེ་གི་དམིགས་བསལ་གྱི་ལོ་གཅིག་ཡིན་པ་སོང་ཙང་ནི་རྒྱལ་བ་ཀརྨ་པ་གདན་འདྲེན་ཞུས་ནས་གནས་ཆུང་གྲྭ་ཚང་ལ་གནས་ཆུང་ཆོས་རྒྱལ་ཆེན་པོ་སྤྱན་འདྲེན་ཞུས་པའི་ཉིན་མོ་དེ་ལ་ཨ་ནི་དོ་བདག་སྤྱི་འཐུས་དེ་དག་རང་ལ་ཨ་ནི་རྒྱལ་བ་ཀརྨ་པ་གི་སྤྱན་གྱི་མདུན་ལ་ཨ་ནི་གནས་ཆུང་ཆོས་རྒྱལ་ཆེན་པོས་རྦད་དེ་ཨ་ནི་ད་ཁྱོད་རང་གི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་དང་རྒྱབ་འགལ་མ་བྱས་པ་བྱས་ནས་ཨ་ནི་མུ་མཐུད་ནས་ལས་ཀ་བྱས་ན་ཡག་གི་རེད། དེ་མ་གཏོགས་ཨ་ནི་མ་འོངས་པ་དངོས་གནས་དྲང་ནས་ཨ་ནི་མིག་གིས་མཐོང་བ་ཡོད་པའི་རྟགས་དང་མཚན་མ་དེ་འདྲ་སྟོན་གི་རེད་ད་ཟེར་ཡ་གི་དེ་འདྲའི་གི་བཀའ་ཅིག་གནང་འདུག་བ། དེ་འདྲའི་གི་བཀའ་ཅིག་གནང་བྱ་རྒྱུ་དེ་ཨ་ནི་མིན། ཨ་ནི་གནས་ཆུང་གི་ཆོས་རྒྱལ་ཆེན་པོ་གི་དེ་འདྲའི་གི་བཀའ་ཅིག་གནང་ཡོད་པ་དེ་རྒྱལ་བ་ཀརྨ་པ་གི་སྤྱན་གྱི་མདུན་ལ་གནང་ཡོད་པ་རེད། དེ་འདྲ་ཡིན་དུས་ཨ་ནི་གནས་ཆུང་ཆོས་རྒྱལ་ཆེན་པོ་དངོས་གནས་དྲང་ནས་ཨ་ནི་ངེས་པའི་བདེ་གཤེགས་ངེས་ད་རྦད་དེ་གནས་ཆུང་ཆོས་རྒྱལ་ཆེན་པོ་ད་དེ་འདྲའི་གི་ཆོས་སྐྱོང་ཐུན་མོང་མ་ཡིན་པ་དམ་ཚིག་ཅན་ཟིག་དངོས་གནས་དྲང་ནས་བོད་ཁ་བ་གངས་ཅན་ལྗོངས་ལ་དངོས་གནས་དྲང་ནས་ཆོས་སྲིད་གཉིས་ཀྱི་ཐོག་ལ་ད་འགྲན་ཟླ་མེད་པའི་བཀའ་དྲིན་ཅན་ཞིག་རེད། ཨ་ནི་དེ་འདྲ་ཡིན་དུས་ཨ་ནི་ད་ག་པ་ག་ཟིག་ཨ་ནི་ག་རེ་ཟེར་དགོས་རེད། བཀའ་ལུང་དེ་འདྲ་གནང་གི་མ་རེད་བ། དེ་འདྲ་ཡིན་དུས་བཀའ་ལུང་དེ་དོ་བདག་སྤྱི་འཐུས་ཁོ་རང་ལ་ཡང་ཡིག་ཐོག་ནས་གནང་ཡོད་ས་རེད་བ། འོ་དེ་འདྲའི་གི་ཉེར་ལེན་ལ་བརྟེན་ནས་ད་མི་མང་གི་ནང་ལ་ད་གླེང་སློང་ག་རེ་ཨེ་ཡོང་། ག་རེ་བྱས་ཡོང་། ག་རེ་བྱས་མི་ཡོང་བསམ་ཡ་འགྲོ། དེ་འདྲའི་གི་ཐོག་ནས་འགྱོད་བཤགས་བྱ་རྒྱུ་ལྟ་ཅི་རེད་བ། ཨ་ནི་གྲོས་ཚོགས་ཀྱི་ནང་ལ་ཨ་ནི་གནས་ཆུང་དང་དེ་འདྲའི་གི་ཐོག་ལ་ད་ལངས་ལངས་བཟོས་ནས་ཨ་ནི་མི་མང་གི་ནང་ལ་སྐད་ཆ་འདྲ་མི་འདྲ་བཀྲམ་ན་ཅིག་ང་ག་རེ་ཟེར་དགོས་དོ་བ་ནི་གནས་སྟངས་གི་ད་ལྟ་གི་གནས་སྟངས་དེ་བ་ནི་ཉམ་ང་བའི་གནས་སྟངས་དེ་ལས་ཅིག་ཐར་གི་ཨེ་ཡོད་ན་བསམ་བསམ་འདྲ་བོ་ཅིག་འོ་དེ་འདྲའི་གི་ཐབས་ཤེས་བེད་སྤྱོད་བཏང་བ་ཡིན་པ་དེ་ང་ཚོས་གསལ་བོ་ཤེས་གི་ཡོད་རེད་བ། དེ་འདྲའི་གསལ་བོ་ཤེས་གི་ཡོད་པ་སོང་ཙང་ཨ་ནི་དེ་ལ་ད་ཅིག་གི་ལན་འདྲ་བོ་དེ་འདྲའི་དང་ཨ་ནི་དེ་འདྲའི་ཅིག་རྒྱག་རེས་འདྲ་བོ་དེ་འདྲའི་ག་གེ་ཡོད་མ་རེད། ང་ཚོ་བོད་པ་ལ་གཏམ་དཔེ་བཤད་ཡོད་རེད་བ། ཨ་ནི་སོ་སོ་གི་ཕ་བསད་མཁན་གི་བུ་དེས་ད་སོ་སོ་རི་སྡེ་བ་ཚོ་བ་སོ་སོ་གི་གྲོང་པ་ཁྱིམ་མཚེས་སོ་སོ་མི་གི་གྲལ་ནས་ཨ་ནི་ད་རང་བཞིན་མེད་ལ་ཨ་ནི་ཕྱིར་དུ་བུད་ཟིན་པ་སོང་ཙང་། ད་ཁོ་རང་གི་ཐོག་ནས་ད་ད་རུང་རྒྱུ་མཚན་བཤད་ནས་ད་དུང་མི་སྤྲོད་ལ་ཚིག་གི་ཨ་ཡོད་ན་བསམ་ཡ་གི་དེ་འདྲའི་གི་རྒྱུ་མཚན་བཤད་གི་འདུག་བ་ཟེར་ཡ་གི་ཕ་བསད་བུ་གི་ཨ་ནི་རྒྱུ་མཚན་ཟེར་ཡ་གི་ང་ཚོ་ནམ་རྒྱུན་བཤད་སྟངས་ཅིག་ཡོད་ལ། ད་ག་རང་གི་ད་ཨ་ནི་གཏམ་རྒྱུད་འདྲ་བོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ནི་གནས་ཚུལ་དེ་ཚོ་གླེང་སློང་བྱེད་རིན་འདྲ་བོ་དེ་ཅིག་ད་ག་གེ་ཡོད་མ་རེད་དེ། ཡང་སྤྱི་ཚོགས་ནང་ལ་མི་མང་གི་ཐོག་ནང་ལ་ཡང་དེ་འདྲའི་གླེང་སློང་འདྲ་བོ་དེ་འདྲའི་བཀྲམ་གང་ཐུབ་ཐུབ་འདྲ་བོ་བྱེད་ཡ་དང་གླེང་གཞི་འདྲ་མི་འདྲ་བཀྲམ་ཐུབ་ཡ་འདྲ་བོ་དེ་འདྲའི་ག་རེ་ཟེར་དགོས་རེད། ཅིག་ཨ་ཐུབ་ན་བསམ་ཡ་གི་དེ་འདྲའི་གི་ཐབས་ཤེས་བཏང་པ་རེད་བ། ད་གང་ལྟར་མི་མང་གི་ཐོག་ནས་ད་ལྟའི་ཆ་ལ་ངས་ཧ་གོ་ཚོད་བྱས་པ་ཡིན་ན་མི་མང་གི་ཐོག་ནས་དེའི་གནས་ཚུལ་དེ་རྒྱབ་ལྗོངས་གི་གནས་ཚུལ་ཆ་ཚང་ཅིག་ནི་གསལ་བོ་བྱས་ནས་ཧ་གོ་བསྡད་པ་སོང་ཙང་ཨ་ནི་མི་མང་ལ་དངོས་གནས་ཀྱང་དྲང་གནས་བྱས་ན་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་དགོས་ཡ་ད་ག་རང་རེད་ཤག་ག་རེ་བྱས་ལབ་ན་ཨ་ནི་ང་ཚོ་མི་སུ་ཡིན་ན་ནོར་འཁྲུལ་ཤོར་ར་ཡོད་རེད། ཨ་ནི་ནམ་རྒྱུན་ཨ་ནི་གང་ཟག་ཅིག་གི་ནོར་འཁྲུལ་ཤོར་བ་ཡིན་ན། གང་ཟག་དེའི་ལས་ཀ་ནོར་འཁྲུལ་ཅན་དེ་ལ་ཨ་ནི་ང་ཚོའི་ངོས་ནས་སྐྱོན་དུ་བལྟས་ནས་ཨ་ནི་མ་འོངས་པ་ནོར་འཁྲུལ་ཅན་དེ་དེ་འདྲའི་རིགས་བསྐྱར་དུ་མ་ཡོང་ཡ། དེ་འདྲའི་ལ་དཔེ་བླངས་ནས་ཨ་ནི་མིའི་གི་སྤྱི་ཚོགས་ནང་ལ་ཨ་ནི་ནོར་འཁྲུལ་ཅན་སྐྱོན་ངན་དེ་འདྲའི་གི་རིགས་གཅིག་ལས་གཉིས་མ་ཆད་ཡ་གི་ཐོག་ལ་ང་རང་ཚོའི་ཐོག་ནས་ཨ་ནི་ཤུགས་རྒྱག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དཔེར་ན་ཆ་བཞག་ན་ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མེད་ཟེར། གང་ཟག་དེ་ལ་གནག་སེམས་གནོད་སེམས་ཀྱི་ཐོག་ནས་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། ད་གང་ཟག་དེས་བྱས་བཞག་པའི་ལས་ཀ་ནོར་འཁྲུལ་ཅན་དེ་འདྲ་གཅིག་གཉིས་གསུམ་བྱས་ནས་སྤྱི་ཚོགས་ནང་ལ་མིག་ལྟོས་ངན་པ་མ་ཡོང་ཡ། དེ་འདྲའི་གི་ཐོག་ལ་ཨ་ནི་དགོངས་པ་བཞེས་ནས་ཀུན་སློང་རྣམ་པར་དག་པའི་ཐོག་ནས་ཨ་ནི་དེ་འདྲའི་གི་ཐོག་ལ་ཨ་ནི་ད་དངོས་གནས་དྲང་གནས་གི་ཨ་ནི་གདོང་ལེན་མཐའ་གཅིག་ཏུ་གནང་སོང་བ། དེ་འདྲ་ཡིན་དུས་ད་དེ་ཏག་ཏག་འདྲ་བོ་ཅིག་དངོས་གནས་དྲང་གནས་མི་མང་གི་གནང་སྟངས་ད་རྩ་བ་ཉིད་ནས་ནོར་ཡོད་མ་རེད། ཐུགས་རྗེ་ཆེ་ཟེར་ནས་ཞུ་དགོས་ཡ་རེད་ལ། ཨ་ནི་དོ་བདག་འདྲ་བོ་ཅིག་གི་ཐོག་ནས་ད་མི་སུ་ཡིན་པ་ཡིན་ན་ཡང་ཨ་ནི་མ་འོངས་པ་སོ་སོ་གི་ནོར་འཁྲུལ་ཅན་གི་ལས་ཀ་བྱས་པ་ཡིན་ན་སོ་སོ་གི་སྐྱོན་ཐེར་འདོན་སྤྱི་ཚོགས་ནང་ལ་ད་མངོན་གསལ་དོད་པོ་ཆགས་པ་ཡིན་ན་ད་དགོངས་སེལ་ཞུ་དགོས་ཡ་དེ་ཆོས་དང་འཇིག་རྟེན་གཉིས་ཀྱི་གང་གི་ཐོག་ནས་ཡིན་པ་ཡིན་ན་ཐབས་ལམ་ཡག་ཤོས་དེ་ལས་ལྷག་གི་ཐབས་ལམ་ཞིག་མེད་པ་དེ་དངོས་གནས་བྱས་ན་ཕྲ་ལ་ཕྲན་བུ་ཅིག་ཤེས་ཡོན་གྱི་ཐོག་ལ་ཕྲ་ལ་ཕྲན་བུ་སློབ་སྦྱོང་བྱེད་མྱོང་མཁན་ཅིག་ཡིན་ན་ཤེས་དགོས་ཡ་གི་གནས་ཚུལ་ཅིག་རེད་བ། དེ་ང་ཚོ་བོད་མི་མང་ལ་དངོས་གནས་དྲང་གནས་ལས་རྒྱུ་འབྲས་ཀྱི་བདག་པོ་དང་ཨོ་དེ་འདྲ་ཡིན་པ་སོང་ཙང་ནི་ང་ཚོ་ག་དུས་ཡིན་ན་ལྟུང་བཤགས་འདོན་ཡ་ལ་སོགས་པ་དེ་འདྲ་གི་ཐོག་ནས་ཨ་ནི་སྔར་བྱས་པ་ལ་ཨ་ནི་བཤགས་སྡོམ་ཨ་ནི་སླན་ཆད་མི་འགྱོད་ཟེར་ཡ་དེ་འདྲ་གི་ང་ཚོ་འདི་ཡོད་རེད་བ། དེ་ཆ་ནས་ད་རེས་འོ་གནས་སྟངས་དེ་ཚོ་སྤྱིར་བཏང་ད་ཞུ་རིན་ཟིག་ད་གས་མི་འདུག་ད་ཡང་མི་མང་གི་གནང་སྟངས་དེ་དངོས་གནས་དྲང་གནས་ཧ་ལས་པ་འོ་དེ་འདྲ་ཡག་པོ་འདུག་བསམ་ནས་དེའི་ཐོག་ལ་ཡང་མི་མང་ལ་ད་དམིགས་བསལ་གི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་གནས་སྟངས་གཅིག་ད་ག་རང་ཡིན། འོ་དེ་འདྲ་ཞིག་རེད། ད་གཞན་པ་གནས་ཚུལ་གཅིག་ལ་ད་ནི་ཁྲིམས་སྒྲིག་ཁ་ཤས་ད་བསྐྱར་བཅོས་བྱེད་ཡ་དེ་འདྲ་གི་གནས་སྟངས་གཅིག་བྱུང་ཡོད་པ་རེད། དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཨ་ནི་ད་ག་རེ་ཟེར་དགོས་རེད། ད་དམངས་གཙོའི་ཀ་བ་གསུམ་གྱི་ཨ་ནི་ལྗིད་སྙོམས་ཀྱི་ས་མཚམས་དེ་ཚོ་ལ་ཏག་ཏག་ཅིག་ཨ་ནི་བཅའ་ཁྲིམས་ཀྱི་དགོངས་དོན་དང་ཏག་ཏག་ཅིག་མ་བསྡད་ཡ་ལ་སོགས་པ་དེ་འདྲའི་གི་ད་ཆེས་མཐོའི་ཁྲིམས་ཞིབ་ཁང་ལ་སོགས་པ་དང་འབྲེལ་བ་ཡོད་པའི་སྒྲིག་གཞི་ཁ་ཤས་ཀྱི་ཐོག་ལ་བསྐྱར་བཅོས་ཕྱིན་པ་དེ་འདྲའི་ད་ག་རེ་ཟེར་དགོས་རེད། ཨ་ནི་ཏག་ཏག་མ་བསྡད་རྒྱུ་འདྲ་བོ་དེ་འདྲའི་གནས་ཚུལ་ཁ་ཤས་ཅིག་ཕྱིན་ཡོད་རེད། ད་གནས་སྐབས་ཀྱི་ད་གྲོས་ཚོགས་འཐུས་མི་དེ་ཚོ་གི་ཕྱོགས་གཅིག་ནས་ཨ་ནི་གནས་ཚུལ་ལ་ནི་རག་ལས་ཡོད་རེད། ཕྱོགས་གཅིག་ནས་ད་བསམ་བློ་བཏང་ཕྱོགས་ཡང་འཕྲལ་གྱི་བསམ་བློ་བཏང་ཕྱོགས་དེ་འདྲའི་དང་ཨ་ནི་ཅིག་གང་ཟག་གི་སྡོམ་པ་ལ་བལྟས་པའི་བསམ་བློ་བཏང་ཕྱོགས་དེ་འདྲའི་གི་ཐོག་ནས་ཡིན་སྲིད་པ་རེད་བ། དེ་འདྲའི་གི་ཐོག་ནས་གང་ལྟར་སྒྲིག་གཞི་བསྐྱར་བཅོས་རེ་འགའ་ཚུལ་ལྡན་མ་ཆགས་པ་དེ་འདྲའི་བྱུང་ཡོད་རེད། ད་དེ་ལས་ཀྱང་ཧ་ལས་པའི་ཉེན་ཁ་ཆེན་པོ་ཅིག་དང་ཨ་ནི་ད་རྙོག་དྲ་མང་པོ་ཟེར་ན་ཡང་མི་འདུག་གནད་དོན་མང་པོ་ཅིག་ལྷག་བསྡད་ས་ཅིག་ལ་གཞུང་ཞབས་འདེམས་བསྐོ་ལྷན་ཁང་གི་ཨ་ནི་སྒྲིག་གཞི་གི་ད་ནང་ལ་གསར་འཇུག་ཅིག་སྒྲིག་གཞི་ལེའུ་10་གསར་འཇུག་ཅིག་ལ་དམིགས་བསལ་བསྐོ་གཞག་ཟེར་ཡ་དེ་འདྲའི་གི་ད་སྒྲིག་གཞི་ཅིག་གསར་འཇུག་བྱས་ཡོད་རེད། སྒྲིག་གཞི་དེ་ཨ་ནི་ད་བཀའ་ཤག་སྐབས་སོ་སོ་ཨ་ནི་ཕེབས་ཡོང་ན་བཀའ་ཤག་དེའི་ལས་ཡུན་གྱི་རིང་ལ་ཨ་ནི་ལས་བྱེད་ཀྱི་རྩ་འབོར་གྱི་བརྒྱ་ཆ་གི་3་མམ་ད་ལས་བྱེད་18་ཨ་ནི་བཀའ་ཤག་གི་ཐོག་ནས་ད་གཞུང་ཞབས་འདེམས་བསྐོ་ལྷན་ཁང་གཞུང་ཞབས་འདེམས་ལྷན་དང་ཨ་ནི་བཀའ་བསྡུར་ཅིག་གི་བརྒྱུད་ནས་ཨ་ནི་ཐད་ཀར་བསྐོ་གཞག་བྱེད་ཆོག་ཡ་དེ་འདྲའི་གི་ད་ཨ་ནི་སྒྲིག་གཞི་ཅིག་ད་གསར་འཇུག་བྱས་ 13པ་འདྲ་བོ་ཅིག་རེད། ད་སྤྱིར་བཏང་སྒྲིག་གཞི་དེ་ད་འཛིན་སྐྱོང་བཀའ་ཤག་གི་ཐོག་ནས་བཤད་སྟངས་འདྲ་བོ་དེ་ད་ལྟ་འདི་སྔོན་མ་ད་བཀའ་ཤག་སྐབས་14པའི་གྲོས་འདྲི་བ་དང་གྲོས་སྟོན་པ་ཟེར་ཡ་ད་སྒྲིག་གཞི་གི་ཁྱབ་ཁོངས་ལ་མི་གསལ་བའི་དེ་འདྲའི་གི་མི་སྣ་མང་པོ་ཞིག་བསྐོས་བསྡད་པ་དེ་ཚོ་ཨ་ནི་སྒྲིག་གཞི་ཞིག་གི་ཁྱབ་ཁོངས་ནས་ཨ་ནི་ཡོང་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་ནི་སྤྱི་འཐུས་ད་ཤེས་མྱོང་ཅན་དེ་འདྲའི་གི་འབོད་སྐུལ་ཅིག་བྱ་རྒྱུ་གི་ཚུལ་དེ་ལ་ཁ་གཡར་ནས་ད་ལག་པ་ཕྱི་ས་འདྲ་བོ་དང་ཚིག་གི་མགོ་ལངས་ས་འདྲ་བོ་ད་དེ་ནས་ལངས་ནས་ཨ་ནི་ད་ལྟ་གི་སྒྲིག་གཞི་གསར་འཇུག་དེ་འཁྱེར་ཡོང་གི་ཡོད་ཟེར་ཡ་ཅིག་དེ་འདྲའི་གི་གནས་སྟངས་ཅིག་རེད་དེ། དོན་དངོས་ཡོད་གནས་ཚུལ་ལ་ཨ་ནི་དེ་ཏག་ཏག་མ་བསྡད་རྒྱུ་འདྲ་བོ། ཨ་ནི་སྒྲིག་གཞི་གསར་འཇུག་དེ་རྩ་བ་ཉིད་ནས་ཨ་ནི་ཏག་ཏག་མ་བསྡད་རྒྱུ་དེ། ད་ཨ་ནི་གཅིག་ནས་ང་ཚོའི་ཨ་ནི་གངས་ཅན་སྐྱིད་གཤོངས་ཀྱི་ལྷན་ཁང་ཁག་ཚང་མ་གི་ནང་གི་གནས་སྟངས་ཨ་ནི་ག་རེ་ཡིན་མིན་དང་། ལྷག་པར་དུ་གཞུང་ཞབས་རྣམ་པ་ལ་ད་ཨ་ནི་དངོས་ད་ག་རེ་ཟེར་དགོས་རེད། གཞུང་ཞབས་རྣམ་པ་གི་དགོངས་གཞི་དེ་ཚོ་གི་ཐོག་ལ་ང་ཚོས་ཤེས་དགོས་ཡ་གལ་ཆེན་པོ་རེད། ཨ་ནི་ད་སྒྲིག་གཞི་དེ་ཡར་ཕྱིན་པའི་ཉེར་ལེན་ལ་བརྟེན་ནས་ད་སྲིད་སྐྱོང་ཅིག་སྐབས་གཅིག་ལ་སླེབས་ཡོང་ན། ད་ཁོ་གི་ལོ་5གི་ལས་ཡུན་གི་རིང་ལ་ཁོ་ལ་མི་18། ད་ཁོ་ལ་མི་18ཁོ་རང་གི་ཐད་ཀར་གི་བསྐོ་གཞག་བྱེད་ཆོག་གི་ཡོད་ན། ལས་གནས་གནད་འགག་དེ་ཚོ་གི་ཐོག་ལ་བསྐོ་གཞག་བྱེད་ཆོག་གི་ཡོད་ན། ད་ག་འདྲས་ཆགས་གི་རེད། དཔེར་ན་ཆ་བཞག་ན་ད་གནས་རིམ་ཐག་པ་རིམ་འཛེགས་བྱས་ནས་དངོས་གནས་དྲང་ནས་དཀའ་ལས་བརྒྱབ་ནས་རིམ་བཞིན་ཨ་ནི་འཛམ་བུ་གླིང་གི་གར་ས་གར་ས་འདི་རྒྱ་བལ་འབྲུག་གསུམ་གི་ད་ང་ཚོ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དབུས་དང་ད་ཡན་ལག་ས་གནས་ག་བ་གང་ས་ག་བ་རྒྱུག་ལམ་ལ་དེ་ལ་ཕྱིན་ནས་དངོས་གནས་དྲང་ནས་ལོ་20 30 40དེ་འདྲས་བྱས་ནས་རིམ་པས་རིམ་པས་བྱས་ནས་མི་ཚེ་ཁོ་ལ་ཁོ་ར་གཞུང་ཞབས་ཀྱི་ཐོག་ལ་ཨ་ནི་བཏང་ཟིན་པའི་ནི་གཞུང་ཞབས་དེ་འདྲའི་མང་པོ་ཞིག་ད་བྱས་རྗེས་ཅན། ཉམས་མྱོང་ཅན། ལྷག་བསམ་ཅན། དངོས་གནས་དྲང་ནས་དེ་འདྲའི་གི་ད་གཞུང་ཞབས་མང་པོ་ཅིག་ལ་ཨ་ནི་དགོངས་པ་ག་རེ་འཁོར་གི་རེད། ད་ང་ཚོ་མི་སུ་ཡིན་ན་མི་གླེན་པ་ཞིག་ཡིན་ན་ཐད་ཀར་གི་ལྟ་ན་ཧ་གོ་ཐུབ་ཡ་ཅིག་རེད་བ། འོ་དེ་འདྲའི་གི་གནས་སྟངས་བྱས། ཨ་ནི་ལྷག་པར་དུ་ད་ཅིག་ས་མིག་རྡོ་ཡ་ལ་སོགས་པ་དེ་འདྲའི་གི་གནས་སྟངས་དཀའ་ངལ་ཡོད་པ། ཨ་ནི་དེ་འདྲའི་གི་ཐོག་ནས་ད་ཅིག་བལྟས་ཡོང་དུས་ད་དངོས་གནས་དྲང་ནས་ད་མ་འོངས་པ་ང་ཚོའི་གཞུང་ཞབས་ཀྱི་ནང་ལ་ཨ་ནི་གཞུང་ཞབས་པ་ཕྱོགས་གཅིག་ནས་ཨ་ནི་ད་རེས་ནི་དཔལ་ལྡན་སྲིད་སྐྱོང་གི་ཐོག་ནས་ཨ་ནི་ཉེ་བའི་ཆར་ནས་བཟུང་སྟེ་ད་ད་རེས་ཀྱི་བཀའ་ཤག་དེ་ཨ་ནི་དྲང་པོ་ཅིག་བྱེད་ཉིན་ཅིག་དང་ནན་པོ་བྱེད་ཉིན་ཅིག་ཡིན་ད་ཟེར་འདྲ་བོ་དེ་འདྲའི་གི་བཀའ་གནང་ཡོད་ས་རེད། ལྷག་པར་དུ་གཞུང་ཞབས་གནས་རིམ་མཐོ་ཤོས་དེ་ཚོ་ལ་ཨ་ནི་བཞུགས་མོལ་ཚོགས་འདུ་ཚོགས་ནས། ཨོ་བཞུགས་མོལ་ཚོགས་འདུ་གི་སྐབས་སུ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། ད་རྩ་བ་ཉིད་ནས་དོན་ལ་མི་གནས་པའི་ཨ་ནི་བཀའ་མོལ་དེ་འདྲ་ད་གཏམ་བཤད་དེ་འདྲ་གནང་ནས་གཞུང་ཞབས་ད་རྒན་པ་དེ་ཚོ་གི་ས་ནས་བསམ་ཚུལ་དགོངས་ཚུལ་བསྡུ་ཡ་ལ་དེ་འདྲའི་གི་ཐོག་ལ་ཨ་ནི་ཐབས་ཤེས་བཏང་འདུག་སྟེ། ཡིན་ན་ཡང་ད་རྩ་དོན་གི་ཐོག་ལ་རྩ་བ་ཉིད་ནས་གཞུང་ཞབས་སུ་གཅིག་གི་ཐོག་ནས་བསམ་ཚུལ་བཤད་མི་འདུག་བ། ད་བསམ་ཚུལ་གསུང་ལབ་དུས་ད་ཅིག་ཅིག་ཨ་ནི་ཁྲུས་གི་ད་ཅིག་རྡ་རམ་ས་ལ་དང་གངས་ཅན་སྐྱིད་གཤོངས་གཡས་གཡོན་གི་གད་སྙིགས་གི་གནད་དོན་ཟེར་ཡ་འདྲ་བོ་དང་ལ་སོགས་པ་དེ་འདྲའི་ཆུང་ཙག་གི་རང་རིགས་གི་ཐོག་ལ་ཨ་ནི་ཆུ་ཚོད་བཏང་ནས་ནི་རྩ་བ་ཉིད་ནས་ནི་དགོངས་ཚུལ་གསུངས་མི་འདུག་བ། ལྷག་པར་དུ་ད་རེས་གྲོས་ཚོགས་འདི་ལ་ད་རྣམ་པ་ལྷན་རྒྱས་དོ་སྣང་བྱུང་ཡོད་ཀྱི་རེད། ད་རེས་གྲོས་ཚོགས་འདི་ལ་ཟུར་ཉན་ལ་ཕེབས་མཁན་འདི་ཨ་ནི་གཞུང་ཞབས་གནས་རིམ་མཐོ་ཤོས་ཀྱི་ནང་ལོགས་ལ་དཔེ་ཉུང་ཉུང་ཧ་ལས་པའི་ཉུང་ཉུང་རེད། ད་ལྷན་ཁང་སོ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 ་གི་ལས་བསྡོམས་དང་འབྲེལ་བ་ཡོད་པའི་སྐབས་སུ་ཨ་ནི་ངེས་པར་དུ་ཡོང་དགོས་ཡ་གི་ད་ག་རེ་ཟེར་དགོས་རེད། ཨ་ནི་བཀའ་གནང་གི་ཡོད་རེད་ལ། ད་འགན་ཡོད་ཀྱི་ཕྱོགས་ནས་ཆ་ནས་དེ་ཡོང་དགོས་ཀྱི་རེད་བ། དེ་མ་གཏོགས་པའི་ཨ་ནི་ད་སྤྱིར་བཏང་གི་ཐོག་ནས་ད་རེས་ཨ་ནི་དུས་སུ་ད་ཅིག་ག་རེ་ཟེར་དགོས་རེད། སྔོན་མ་དང་མ་འདྲ་བའི་ཐོག་ནས་གཞུང་ཞབས་རྣམ་པ་ཨ་ནི་གྲོས་ཚོགས་ཀྱི་ཟུར་ཉན་ལ་ཕེབས་སྟངས་དང་དེ་འདྲའི་གི་ཐོག་ནས་ཨ་ནི་ང་འདྲ་བོ་ཞིག་ཡིན་ན་རྣམ་འགྱུར་དང་མ་འདྲ་བ་མང་པོ་ཅིག་ཚོར་སོང་། འོ་བྱས་ཙང་དེ་འདྲ་ཡིན་དུས་ད་ད་ལྟ་དམིགས་བསལ་བསྐོ་གཞག་ཟེར་ཡ་འདི་ད་ཁྱབ་ཁོངས་སྒྲིག་གཞི་འདིའི་ལེའུ་འདིའི་འོག་ནས་ལེའུ་ཟེར་དོན་ཚན་ད་ག་རང་གི་འོག་ནས་ད་མ་འོངས་པ་ང་ཚོ་གངས་ཅན་སྐྱིད་གཤོངས་ང་ཚོ་ད་ཡོད་ལ་མེད་ལ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟེ་གནས་ཡོད་ལ་མེད་ལ་ཆ་ཚང་གི་ནང་ནས་རྐང་འཛིན་པ་དེ་གཞུང་ཞབས་རྣམ་པ་ཐུག་ཡོད་རེད། བྱས་ཙང་ད་གཞུང་ཞབས་རྣམ་པའི་སྒྲོམ་གཞི་གི་ཐོག་ལ་གཞུང་ཞབས་རྣམ་པའི་ཨ་ནི་ཐུགས་ན་ཡོད་པའི་མངོན་འདོད་དང་ལྷག་བསམ་ལ་དོ་ཕོག་འགྲོ་བ་ཙམ་མ་ཟད་གནས་སྤོས་ཀྱི་ཐོག་ལ་དོ་ཕོག་འགྲོ་ཡ། དེ་ནས་ཨ་ནི་ས་མིག་ཅིག་འཕོ་འགྱུར་ས་མིག་ཕྱིར་བསྡུ་དང་ས་མིག་ཨ་ནི་གསར་བ་བཏང་ཡ་ལ་སོགས་པ་དེ་འདྲའི་གི་ཐོག་ལ་འཕོ་འགྱུར་འགྲོ་ཡ། འོ་དེ་ནས་ཨ་ནི་གཞུང་ཞབས་རྣམ་པ་གི་ད་ག་རེ་ཟེར་དགོས་རེད། ནང་ཁུལ་གི་ཐོག་ལ་ལྟ་ཚུལ་ལ་སོགས་པ་དེ་འདྲའི་གི་ཐོག་ལ་ད་འགྱུར་བ་འགྲོ་ཡ་ལ་སོགས་པ་དེ་འདྲའི་གི་ཐོག་ནས་ད་ད་རེས་བཀའ་ཤག་གི་འཁྱེར་ཡོང་བའི་ འཁྱེར་ཡོང་ཡ་གི་ད་དམིགས་བསལ་བསྐོ་བཞག་ཟེར་ཡ་འདི་ད་ང་ཚོས་རྦད་དེ་ད་ད་ལྟ་ནས་བཟུང་སྟེ་ད་ང་བློ་འཚབ་ག་རེ་བྱུང་སོང་ལབ་ན། ད་ད་ལྟ་འགོ་བཙུགས་ནས་བཀའ་ཤག་སྐབས་15་པ་གི་ལས་དོན་དེ་ད་ལྟ་འགོ་བཙུགས། གྲོས་ཚོགས་སྐབས་དང་པོའི་སྐབས་སུ་འགོ་བཙུགས་དུས་ཨ་ནི་གྲོས་ཚོགས་ལ་དབུ་སྐོར་ཞུས་པའི་གནས་ཚུལ་བྱུང་ཡོད་པ་རེད། གྲོས་ཚོགས་ལ་དབུ་སྐོར་ཞུས་པའི་གནས་ཚུལ་དེ་བཅའ་ཁྲིམས་དང་འགལ་བ་ཆགས་པའི་གནས་ཚུལ་དེ་ད་རེས་གྲོས་ཚོགས་ཀྱི་ཐོག་ལ་ཁུངས་སྐྱེལ་ར་སྤྲོད་དང་བཅས་པའི་ཐོག་ནས་གསལ་བོ་ཆགས་པ་རེད། ད་གྲོས་ཚོགས་ཚོགས་དུས་གཉིས་པའི་སྐབས་ལ་དམིགས་བསལ་བསྐོ་གཞག་ཟེར་ཡ་དེ་འདྲའི་གི་ཨ་ནི་སྒྲིག་གཞི་ཞིག་འཁྱེར་ནས། སྒྲིག་གཞི་ཞིག་འཁྱེར་ནས་སྒྲིག་གཞི་གི་ལེའུ་ཞིག་གསར་འཇུག་བྱས་པའི་ཉེར་ལེན་ལ་བརྟེན་ནས་ང་ཚོའི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྒལ་ཚིགས། དབུས་བོད་མིའི་སྒྲིག་འཛུགས་ཀྱི་རྩ་བ་ནི་གཞུང་ཞབས་རྣམ་པ་གི་ང་ཚོས་ད་ལྟ་ཡོད་བསྡད་པའི་གཞུང་ཞབས་དང་ལྷན་ཁང་གི་གཞུང་ཞབས་ཀྱི་ད་སྒྲོམ་གཞི་དེའི་སྒང་ལ་དོ་ཕོག་དང་འགྱུར་བ་ད་དངོས་གནས་དྲང་ནས་ཨ་ནི་བློ་ཕམ་པ། ཨ་ནི་ལངས་མི་འདོད་པ་དེ་འདྲའི་འགྱུར་བ་ད་མང་པོ་ཅིག་ཡོང་རྒྱུ་ཡིན་པ་དེ་ཨ་ནི་གསལ་བོ་གསལ་རྐྱང་ཆགས་ཚར་དུས། ད་བཀའ་ཤག་སྐབས་15་པའི་ལས་དོན་དེ་ག་འདྲ་ཞིག་ཆགས་ཀྱི་རེད་ལབ་ན། ད་ང་ཚོས་མ་མཐོང་ཡ་མེད་བསྡད་པའི་ད་གནས་སྟངས་ཅིག་ཆགས་བསྡད་ཤག་ཟེར། ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་རེད། སྔོན་མ་ང་འདྲ་བོ་ཞིག་ཡིན་པ་ན་ངས་བཀའ་ཤག་སྐབས་14་པ་ལ་སེང་གེ་བཀའ་ཤག་གི་མདུན་ལམ་ཟེར་ཡ་གི་རྩོམ་ཡིག་ཅིག་བྲིས་པ་རེད། ད་ད་ལྟ་ལོ་ལྔ་གི་རྗེས་ལ་ད་ལྟ་ང་ཚོས་ཡང་བསྐྱར་བལྟ་ཡོང་དུས་བཀའ་ཤག་སྐབས་15་པ་འདིའི་ལས་དོན་གྱི་འགོ་འཛུགས་ཕྱོགས་དང་། ཨ་ནི་ད་འཆར་གཞི་བསྟན་ཕྱོགས་ལ་སོགས་པ་དེ་འདྲའི་ལ་ཞིག་བལྟས་ཡོང་དུས་ད་བཀའ་ཤག་སྐབས་15་པ་ག་འདྲ་ཞིག་ཆགས་ས་རེད། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་གི་ཐོག་ལ་ག་འདྲ་ཞིག་ད་ཤུགས་སྐྱོན་ས་རེད། ཤུགས་རྒྱག་ས་རེད། ད་དེ་ལ་ཞིག་བལྟ་ཡོང་དུས་ད་ང་ཚོ་དངོས་གནས་དྲང་གནས་ད་བློ་འཚབ་དང་། ང་ཚོ་དངོས་གནས་དྲང་གནས་ད་ཉེན་འཕྲང་ཆེན་པོ་ཧ་ལས་པའི་ཉེན་ཁ་ཆེན་པོ་ཅིག་གི་གནས་བབ་ལ་སླེབས་བསྡད་ཡོད་པ་དེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་དེ་དང་མཉམ་དུ་ཨ་ནི་ད་གྲོས་ཚོགས་ནང་ནས་ཡིན་པ་ཡིན་ན་ཡང་འདྲ། ཨ་ནི་རྒྱུན་ལས་ནང་ནས་ཡིན་པ་ཡིན་ན་ཡང་འདྲ། ད་གང་ལྟར་རྩ་དོན་གྱི་ཐོག་ལ་ད་སོ་སོ་སྤྱི་འཐུས་ཅིག་ཡིན་ན་འདྲ། བཀའ་བློན་ཅིག་ཡིན་པ་ཡིན་ན་འདྲ། སྲིད་སྐྱོང་ཡིན་པ་ཡིན་ན་འདྲ། ཨ་ནི་རྩ་དོན་གྱི་ཐོག་ལ་ལས་འགན་ལ་དངོས་སུ་ཞུགས་དུས། ད་དངོས་གནས་དྲང་གནས་ཀྱི་ད་དྲང་པོ་དྲང་བཞག་གི་གནས་ཚུལ། ད་ལས་བྱེད་རྣམ་པ་གནས་སྤོས་བྱེད་ཕྱོགས་ཡིན་པ་ཡིན་ན་ཡང་འདྲ། ལས་འགན་བཀོད་སྒྲིག་ཡིན་ན་ཡང་འདྲ། གཙོ་ཆེ་ཤོས་དེ་གཞི་རྐང་ཨ་ནི་ལས་འབོར་གྱི་ཐོག་ལ་ཉམས་ཞིབ་བྱེད་རྒྱུ་ཡིན་པ་ཡིན་ན་ཡང་འདྲ། དེ་ཚོའི་ཐོག་ལ་དངོས་གནས་དྲང་གནས་ཀྱི་དྲང་པོ་དྲང་བཞག་དང་སྲིད་ཇུས་ཡང་དག་པ་ཟིག་གཞུང་ཞབས་རྣམ་པ་གི་དངོས་གནས་དྲང་གནས་ཚང་མ་གི་ད་རྦད་དེ་དགོངས་གཞི་ད་ཐུག་མེད་སྤྱི་མེད་ཡོད་བསྡད་པའི་དེ་འདྲའི་གི་རྩ་འཛིན་དང་དེ་འདྲའི་གི་ལམ་སྟོན་གྱི་འོག་ནས་འགྲོ་ཐུབ་དགོས་ཡ། ད་སྤྱིའི་ཆ་ནས་ནི་རྩ་དོན་བོད་རྒྱ་འབྲེལ་མོལ་གྱི་རིགས་དང་། ནི་ཅིག་ཁྲིམས་དང་སྒྲིག་གཞི་བསྐྱར་བཅོས་ལ་སོགས་པ་དེ་འདྲའི་རིགས་གྲོས་ཚོགས་ནང་ལ་སླེབས་ཡོང་དུས། འཛིན་སྐྱོང་དང་འབྲེལ་བ་ཡོད་པ་དེ་འདྲ། སྤྱི་ཚོགས་ཀྱི་འབྲེལ་བ་ཡོད་པའི་གནད་དོན་དེ་འདྲའི་གལ་ཆེན་པོ་དེ་འདྲ་སླེབས་ཡོང་དུས། ད་ང་ཚོས་སྒང་ན་བསྡད་མཁན་གྱི་མཛད་གཙོ་རྣམ་པ་ཟེར་མིང་བཏགས་བཞག་མཁན་གྱི་མི་དེ་ཚོའི་ཐོག་ནས་དངོས་གནས་དྲང་གནས་ཀྱི་ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་མཐུན་པ་དེ་གང་རེད། ཁྲིམས་དང་སྒྲིག་གཞི་དང་མཐུན་པ་དེ་གང་རེད། ད་དེ་ཨང་དང་པོ་བྱས་ནས་ལས་ཀ་ཅིག་བྱས་ན་མ་ཤེས། ད་སོ་སོ་གང་ནས་ཡོང་པ་རེད། སོ་སོ་ག་རེ་གི་སྤྱི་འཐུས་རེད། འོ་དེ་སོ་སོ་གི་ཅིག་ཚན་པ་དང་སོ་སོ་གི་ཤོག་ཁག་འདྲ་བོ་ཅིག་ཡོད་པ་ཡིན་ན། ད་དེ་ཨ་ནི་སྤྱི་བྱིངས་གི་མི་སྤྱི་བྱིངས་གི་བསམ་བློ་བཏང་ཕྱོགས་དེ་ག་རེ་རེད། དེའི་རྗེས་སུ་མ་འབྲངས་ན། བདེན་པ་མིག་གིས་མཐོང་རྒྱུ་དེ་ཨ་ནི་ནག་སུབ་བཏང་གི་ཡོད་ན་ཡང་ལབ་མ་ཐུབ་པ་བྱས་ནས། དེ་ལ་ཅིག་ལབ་པ་ཡིན་ན་ཕོ་རོག་དཀར་པོ་ཆགས་ཀྱི་རེད། ང་ཚན་པ་འདིའི་ནང་ནས་ཕོ་རོག་དཀར་པོ་ཆགས་སོང་ན་མ་འོངས་པ་ང་སྤྱི་འཐུས་ཐོབ་གི་མ་རེད། ང་ཨ་ནི་ག་རེ་ཟེར་དགོས་རེད། ད་སྒྲིག་འཛུགས་དང་འབྲེལ་བ་ཡོད་པའི་ལས་དོན་གྱི་ཐོག་ནས་ང་ལམ་ཁ་འགག་འགྲོ་གི་རེད་ཟེར་འདྲ་བོ་ལ་སོགས་པ་དེ་འདྲའི་གི་དགོངས་པ་བཞེས་པ་ཡིན་ན། ད་ང་ཚོས་དངོས་གནས་དྲང་གནས། ད་ངས་ནམ་རྒྱུན་ཁ་སང་ང་འཚམས་གཟིགས་ཕྱིན་དུས་ས་གནས་ཁག་ལ་ཞུས་བསྡད་པ་ཡིན། ད་ལོ་10་གི་རིང་ལ་རྒྱལ་བ་རིན་པོ་ཆེ་ལོ་90་ལ་ཕེབས་ཡོང་གི་རེད། བྱས་ཙང་ད་ང་ཚོ་གནས་སྟངས་ག་འདྲས་ཆགས་ས་རེད། ད་དེ་ཤེས་དགོས་གི། ད་ལྟ་བར་དུ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་ང་ཚོས་རྒྱ་གར་གི་ས་ཐོག་འདི་ནས་ཨ་ནི་རྒྱ་གར་གི་ཡུལ་མི་དེ་ཚོ་ཚུར་ར་གཡོག་པོ་བསྐོས་ཕར་ར་རྦད་དེ་རྫིག་རྫིག་བྱས་བསྡད་བསྡད་པ་རེད། བྱས་ཙང་ཨ་ནི་ང་ཚོའི་བསྡད་ས་དང་ང་ཚོའི་གཡས་གཡོན་གི་རྒྱ་གར་གི་གྲོང་པ་གི་དེ་ཚོ་བསྡད་ས་ཟ་ཡ་འཐུང་ཡ་ང་ཚོའི་ཟ་ཡ་འཐུང་ཡ་དེ་ཚོ་ཞིག་བསྡུར་པ་ཡིན་ན་དངོས་གནས་དྲང་གནས་ད་ཡ་མཚན་པོ་ཧང་སང་ཡ་ཅིག་ཡོད་རེད་བ། ད་ཆ་རྐྱེན་ང་ཚོ་དཔེ་འཛོམས་པོ་ཡོད་རེད། ཡོད་རེད་དེ། ད་ག་རེ་ཆགས་ས་རེད། རྗེས་མ་ག་རེ་ཆགས་ས་རེད། བྱས་ཙང་ད་ལྟ་ནས་བཟུང་སྟེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་པའི་བྱིན་རླབས་འདི་དཔེ་ལྷམ་མེར་བཞུགས་ཀྱི་ཡོད་པའི་སྐབས་ཐོག་འདི་ལ་དངོས་གནས་དྲང་གནས་ཀྱི་ང་ཚོས་ཁྲིམས་དང་སྒྲིག་གཞི་དང་རྒྱལ་བ་རིན་པོ་ཆེའི་དགོངས་གཞི་འདི་ཚོ་དངོས་གནས་དབུས་སུ་བཞག་ནས། ཨ་ནི་ད་མཛད་གཙོ་རྣམ་པ་གི་ཐོག་ནས་ལས་ཀ་ཅིག་མ་བྱས་ན་ཏག་ཏག་ཅིག་ད་མ་ཡོང་ཡ་དེ་གསལ་བོ་འདྲ་བོ་ཞིག་རེད་ཤག་དེ་འདྲ་ཡིན་དུས་ད་ད་རེས་ཀྱི་གྲོས་ཚོགས་ཀྱི་ཕྱི་ཟླ་9་པའི་གྲོས་ཚོགས་འདི་ལ་ལས་བསྡོམས་གྲོས་ཚོགས་ཟེར་ནས་ཞུ་སྲོལ་ཡོད་པ་ནང་བཞིན་ལས་བསྡོམས་དང་འབྲེལ་བའི་གནས་ཚུལ་འདྲ་བོ་ཞིག་ཡིན་པ་ཡིན་ན་ཡང་དེ་འདྲ་ཅིག་རེད་ལ། ཨ་ནི་ལྷག་པར་དུ་ངས་ད་ལྟ་ཞུས་པ་ནང་བཞིན་ཡང་ཅིག་གནད་དོན་ཁ་ཤས་ཀྱི་ཐོག་ལ་སྐར་རྟགས་ཅན་གྱི་དྲི་བ་ལ་སོགས་པ་དེ་འདྲ་སྤྱི་ཚོགས་ཀྱི་གནད་དོན་དང་འབྲེལ་བ་ཡོད་པ་ལ་སོགས་པ་འོ་དེ་འདྲའི་གི་གནས་ཚུལ་ཐོན་བྱ་རྒྱུ་དེ་ཚོ་ཡིན་པ་ཡིན་ན་ཡང་གནས་ཚུལ་དེ་འདྲ་ཞིག་རེད་ལ། ད་ལྷག་པར་དུ་ད་མཐའ་མ་དེ་ལ་ ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ད་ཉེ་བའི་ཆ་ལ་ད་དཔེ་སྦིར་གྲགས་ཤུགས་ཆེན་པོ་བྱུང་བསྡད་པའི་ཨ་ནི་གནས་ཚུལ་ཞིག་ག་རེ་ཟེར་དགོས་རེད། ད་ང་ཚོ་སྤྱི་ཚོགས་ནང་ལ་དེ་རིང་སང་ཉིན་ཨ་ནི་དེའི་སྒང་ལ་ཁ་ཤས་ཀྱི་ཐོག་ནས་དཔེ་ད་རིགས་གཅིག་ད་ད་ག་རང་རེད། ངོ་དེབ་སྒང་ལ་ད་དེ་རིང་སང་ཉིན་ད་གསལ་བོ་ཅིག་ང་ཚོ་གནས་ཚུལ་གསལ་བོ་ཅིག་ཧ་གོ་དགོས་ཡ་ཅིག་ལ་ག་རེ་ཡོད་རེད་ལབ་ན། ངོ་དེབ་སྒང་ལ་ད་འདི་དོལ་རྒྱལ་ཚོགས་པ་དང་ཨ་ནི་ཐད་ཀར་གི་ད་ཨ་ནི་རྒྱ་ནག་གི་ཨ་ནི་ཆེད་མངགས་གསོ་སྐྱོང་བྱས་བྱ་རྒྱུ་གི་མི་དེ་ཚོ་ཚང་མ་ཨ་ནི་དེ་རིང་སང་ཉིན་ངོ་དེབ་སྒང་ལ་ངོ་དེབ་ཁོ་རང་ཚོ་ཁ་ཕྱེ། ཨ་ནི་ལྷག་པར་དུ་ད་བོད་ནང་ནས་ཡིན་པ་ཡིན་ན་ཡང་ཨ་ནི་ངོ་དེབ་ལ་ལྟ་ཐུབ་ཡ་གི་གནས་ཚུལ་འདྲ་བོ་དེ་འདྲ་ཡོང་གི་ཡོད་ས་རེད། དེ་འདྲ་ཡིན་པའི་ཆ་ནས་ཨ་ནི་ངོ་དེབ་ཀྱི་ཐོག་ལ་ཆེད་མངགས་གསོ་སྐྱོང་བྱས་བྱ་རྒྱུ་མི་དེ་བཙན་བྱོལ་ནང་ན་ཡོད་པའི་མི་ཡིན་མདོག་མདོག་ཨ་ནི་བོད་ནང་ན་ཡོད་པའི་མི་ཡིན་མདོག་མདོག་ནམ་རྒྱུན་གྱི་ང་ཚོ་དངོས་གནས་བཟང་ནས་བོད་རིགས་སོ་སོ་གི་མི་རིགས་དང་རྒྱལ་ཁབ་དང་ནི་དེ་ཚོ་ལ་དཔེ་ལྷག་བསམ་དམ་ཚིག་གཙང་མ་ཡིན་པའི་མི་དེ་འདྲ་ཡིན་མདོག་མདོག་གི་ཐོག་ནས་རྩ་དོན་བླང་གི་ཡོད་མདོག་མདོག་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཟུར་ཟ་མཚན་སྨད་བྱེད་ཡ་ལ་སོགས་པ་ཨ་ནི་ང་ཚོའི་ནང་ཁུལ་དཀྲུག་ཤིང་རྒྱག་ཡ་ལ་སོགས་པ་དེ་འདྲའི་གི་ཐོག་ལ་ལས་ཀ་ཤུགས་ཆེན་པོ་ཞིག་བྱེད་མཁན་གྱི་རིགས་ཤིག་གི་ཐོག་ནས་ཨ་ནི་ཉེ་ཆར་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཕེབས་བྱ་རྒྱུ་བཀའ་ཟུར་དང་ཚོགས་ཟུར་རྣམ་པ་ལ་བཀའ་སློབ་ཕེབས་བྱ་རྒྱུ་དེ་ཡིག་ཐོག་ནས་སྤྱི་ཚོགས་ནང་ལ་བཀྲམ་བྱ་རྒྱུ་དེའི་སྒང་ལ་གླེང་སློང་ཆེན་པོ་ཤུགས་ཆེན་པོ་ཞིག་བཟོ་གི་འདུག་བ། འོ་དེ་འདྲའི་གི་ཐོག་ལ་ཨ་ནི་གླེང་སློང་ཤུགས་ཆེན་པོ་བཟོས་ཡོང་དུས་ཨ་ནི་དོ་བདག་ག་རེ་ཟེར་དགོས་རེད། ཨ་ནི་དོ་བདག་ལ་ཐུག་ཡོང་དུས་ཨ་ནི་དོ་བདག་སོ་སོ་འདྲ་བོ་ཅིག་གི་ཐོག་ནས་ཡིན་པ་ཡིན་ན་ཡང་ཨ་ནི་ད་ད་དུང་ཡོངས་གྲགས་བྱས་ནས་མི་མང་ལ་ཨ་ནི་སྐྱོན་རང་སྐྱོན་ངོས་ལེན་བྱས་ནས་མ་འོངས་པ་དངོས་གནས་དྲང་ནས་ལམ་ནོར་ལྡོག་ཤེས་བྱེད་ཡ། ད་ལྟ་ཆུ་ཟེར་ཡ་ཆུ་བར་བ་དེ་འདྲའི་གི་རྣམ་འགྱུར་མི་སྟོན་པའི་ཐོག་ལ་ད་དུང་ཡིན་པ་ཡིན་ན་ཡང་ནི་ད་དེ་འདྲའི་བཀའ་སློབ་ཕེབས་དགོས་ཡ་གི་རྒྱུ་མཚན་དེ་ཨ་ནི་གནས་ཚུལ་རྒྱུ་མཚན་ཁུངས་མ་དག་པ་ལ་བརྟེན་ནས་བྱུང་བ་རེད། ཡང་ན་ཕྱོགས་གཅིག་ནས་ཨ་ནི་གནས་ཚུལ་རྒྱལ་བ་རིན་པོ་ཆེ་ལ་གནས་ཚུལ་མཆིས་པ་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲ་གསུངས་ཡ་རེད་ཟེར་ཏེ་དཔལ་ལྡན་སྲིད་སྐྱོང་རང་གི་ཐོག་ནས་དེ་འདྲ་གསུངས་པ་རེད་བ། ལྷག་པར་དུ་དགའ་ལྡན་ཕོ་བྲང་གི་ཡིག་ཚང་དང་གྲོས་ཚོགས་ར་བ་འདིའི་ནང་ལོགས་ལ་ང་ལས་ལྷག་པའི་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་གཞན་ཟིག་མེད། ག་རེ་ཞིག་ལབ་ན་དེ་ཁོ་རང་ང་ཆེན་ཐང་འདི་འདྲ་ཞིག་ཞུ་བ་ཡིན་ཟེར་ཡ་ལ་སོགས་པ་དེ་འདྲའི་ང་ཚོ་བོད་པ་དངོས་གནས་དྲང་ནས་བོད་ཀྱི་རིག་གནས་དང་བོད་ཀྱི་རིག་གཞུང་དང་བོད་ཀྱི་ཡུལ་སྲོལ་གོམས་གཤིས་ཤེས་མཁན་ཅིག་གི་བོད་ཀྱི་ལོ་5་ཅན་ཟིག་ཡིན་ན་གད་མོ་འཁོར་ཤོར་དགོས་ཡ་འདྲ་བོ་དེ་འདྲའི་གསུངས་པ་རེད་བ། ད་དེ་དངོས་གནས་དྲང་ནས་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་ནས་རྒྱལ་བ་རིན་པོ་ཆེ་ཟེར་མཁན་དེ་འཛམ་བུ་གླིང་འདིའི་སྒང་ལ་རྣམ་དཔྱོད་དང་མཁས་མཛངས་ཕུལ་དུ་ཕྱིན་པ་བོད་ཀྱི་གནད་དོན་ཙམ་ཟིག་མ་རེད། སྤྱིར་འཛམ་བུ་གླིང་གི་ཁོར་ཡུག་གི་གནད་དོན། འཛམ་བུ་གླིང་གི་མ་འོངས་པ་གི་ཆབ་སྲིད་ཀྱི་གནད་དོན། འཛམ་བུ་གླིང་གི་མིའི་འགྲོ་བ་གི་གནས་སྟངས་མ་འོངས་པ་ག་འདྲའི་ཆགས་ཀ་རེད། སྣོད་བཅུད་གཉིས་ཀྱི་གནས་སྟངས་ཀྱི་ཐོག་ལ་དེ་འདྲའི་གི་ད་ཐམས་ཅད་མཁྱེན་པ་ཅིག་དེ་འདྲའི་གི་ད་རྒྱུ་ཆ་ཡང་དག་པ་གི་ཐོག་ནས་ཨ་ནི་རྣམ་དཔྱོད་ཕུལ་དུ་ཕྱིན་པ། མཁས་མཛངས་ཕུལ་དུ་ཕྱིན་པ་དེ་འདྲའི་གི་གང་ཟག་ཅིག་ལ་ཨ་ནི་ཕྱོགས་གཅིག་གི་ཨ་ནི་གནས་ཚུལ་ཞུས་པ་ལ་བརྟེན་ནས་ཨ་ནི་དེའི་ཁ་ལ་རྒྱུགས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་དེ་འདྲའི་ཅིག་གསུངས་པ་རེད་ཟེར་ཡ་དེ་འདྲའི་གི་བྱས་པ་ཡིན་ན་སོ་སོ་གི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་ངོས་འཛིན་ག་འདྲ་ཟིག་བྱས་ཡོད་རེད། རྒྱལ་བ་རིན་པོ་ཆེ་གི་རྣམ་དཔྱོད། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ལ་ག་ཚོད་ཟིག་སློབ་སྦྱོང་བྱས་ཡོད་མེད། ག་ཚོད་ཟིག་ངོས་ཟིན་ཐུབ་ཡོད་མེད་དེ་ཤེས་ཀྱི་རེད་བ། ད་དེའི་སྒང་ནས་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་དོ་བདག་ད་དཔལ་ལྡན་སྲིད་སྐྱོང་མཆོག་གིས་མཐོང་ཡོད་དང་མེད་ཟེར་ཡ་དེ་ད་དྲི་བ་རེད་འདུག་བ། རྒྱལ་བ་རིན་པོ་ཆེ་ལ་ད་མཇལ་མཁན་མང་ཤོས་དེ་ང་རང་ཡིན་ཟེར་ནས་གསུངས་སོང་བ། གྲོས་ཚོགས་ནང་ལ་མཇལ་མཁན་མང་ཤོས་གྲངས་ཀ་ད་ཁྱོད་དཔལ་ལྡན་སྲིད་སྐྱོང་མཆོག་ཡིན་སྲིད་ཀྱི་རེད་དེ། ཨ་ནི་དངོས་ཡོད་གནས་ཚུལ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ལ་སློབ་སྦྱོང་བྱས་འདུག་མི་འདུག་རྒྱལ་བ་རིན་པོ་ཆེ་གི་མཁྱེན་རླབས་དེ་ལ་དངོས་གནས་དྲང་གནས་དྲི་མ་ཚོར་འདུག་མི་འདུག་ད་དེ་ནི་རང་བཞིན་མེད་ལ་རང་གི་ཁ་ནས་ཨ་ནི་བཤད་བྱ་རྒྱུ་གི་སྐད་ཆ་དེ་རང་གིས་དེ་འདྲ་ཅིག་མེད་པ་དེ་སྒྲུབ་ཀྱི་འདུག་བ། བྱས་ཙང་དེ་འདྲའི་གི་ཅིག་ཐོན་ཡོང་ན་ད་སྤྱི་ཚོགས་ཀྱི་ནང་ནས་ག་རེ་ཟེར་གི་རེད། མི་མང་གི་ཐོག་ནས་ག་རེ་བསམ་གི་རེད། ད་མི་མང་གི་ཡིད་ཆེས་ཟེར་ཡ་དེ་དམ་སེམས་པའི་གཏིང་ནས་དངོས་གནས་དྲང་གནས་ཡིད་ཆེས་མེད་ས་གི་དབུ་ཁྲིད་ཅིག་ཡིན་ན་འདྲ། སྤྱི་འཐུས་ཅིག་ཡིན་ན་འདྲ། སྲིད་སྐྱོང་ཅིག་ཡིན་ན། བཀའ་བློན་ཅིག་ཡིན་ན་འདྲ། དེ་འདྲའི་ཅིག་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་ནས་ལས་ཀ་བྱས་པ་ཡིན་ན་ང་ཚོའི་རྩ་དོན་ལམ་དུ་ལྷུང་གི་རེད་པས། དྲི་བ་དེ་རེད་བ། དེ་འདྲ་ཡིན་ཙང་ད་མ་འོངས་པའི་ཆ་ལ་ད་དངོས་གནས་དྲང་གནས་དེ་འདྲའི་ཉི་མ་གཅིག་གཉིས་འཁྱོལ་ལ་འཁྱོལ་ཡ་གི་སྐད་ཆ་འདྲ་བོ་དེ་འདྲའི་བཤད་ནས་བསྡད་ཡ་དེ་དངོས་གནས་དྲང་གནས་ཚེ་འདིའི་བྱ་བ་ལམ་འགྲོ་འགྲོ་ཡ་གི་རྒྱུ་ཆགས་གི་མ་རེད་ལ། ཚེ་ཕྱི་མ་ཡིན་ན་ཡང་དེ་ཚོ་ལ་ནི་ཏན་ཏན་ཨ་ནི་ག་རེ་ཟེར་དགོས་རེད། ཉེ་བར་འགྲོ་ཡ་གི་རྒྱུ་ཆགས་གི་རེད་བ། ལྷག་པར་དུ་ད་སྲིད་སྐྱོང་ཅིག་དང་དེ་འདྲ་ཞིག་ཡིན་པ་ཡིན་ན་ཨ་ནི་ངེས་པར་དུ་ལོ་རྒྱུས་ནང་ལ་འགན་འཁྱེར་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། ལོ་རྒྱུས་ནང་ལ་འགན་འཁྱེར་དུས་ད་ཨ་ནི་ད་ལྟ་གི་གནས་སྟངས་འདྲ་བོ་ཞིག་ཡིན་པ་ཡིན་ན་ད་མ་འོངས་པ་ཨ་ནི་བསམ་བློ་བཏང་དགོས་ཡ་གལ་མེད། ད་ལོ་5་ཨ་ནི་འགྲོ་ཚར་སོང་། ད་ལོ་5་འགྲོ་སོང་ན་ལོ་5་གི་ནང་ད་ག་རེ་བྱས་ན་དྲག་པོ་བྱེད་གི་ཡིན། དྲང་པོ་བྱེད་གི་ཡིན། ནན་ཏན་བྱེད་གི་ཡིན་ཟེར་ཡ་ལ་སོགས་པ་འོ་དེ་འདྲའི་ལབ་བསྡད་ན། རིག་པ་ དང་བདེན་པ་རྒྱུ་མཚན་ལ་བསམ་བློ་བཏང་ཤེས་མཁན་དངོས་གནས་དྲང་གནས་ཨ་ནི་འདུག་ཞིབ་འཇུག་ཡག་གཙང་མ་བྱས་ནས་བྱེད་ཐུབ་མཁན་ཞིག་ཡིན་ན་གད་མོ་ཤོར་གི་རེད་བ། དེ་འདྲའི་བཀའ་སློབ་གནང་བ་ཡིན་ན། འོ་བྱས་ཙང་ད་ངས་གང་ལྟར་ག་རེ་བྱས་ནས་ཞུ་དགོས་ལབ་ན། ངས་ཀུན་སློང་རྣམ་དག་བྱས་ནས་ཐུབ་པས་ཉོན་མོངས་བྲལ་ཟེར་གྱི་ཉོན་མོངས་དང་བྲལ་གང་ཟག་མེད་ཟེར། གང་ཟག་དེ་ལས་ཀ་ནོར་འཁྲུལ་ཅན་དེ་ང་ཚོའི་སྤྱི་ཚོགས་ནང་ལ་མིག་དཔེ་ངན་པ་ཕྱིན་པ་དང་དེའི་ཉེར་ལེན་ལ་བརྟེན་ནས་ང་ཚོའི་རྩ་དོན་གྱི་ཐོག་ལ་གྱོང་གུད་རག་པ་ཡིན་ན། རྒྱལ་བ་རིན་པོ་ཆེ་མི་གཅིག་ལག་གཅིག་གི་བཞེངས་བྱ་རྒྱུ་བསྐྲུན་བྱ་རྒྱུ་འདི་དངོས་གནས་དྲང་གནས་གྱོང་གུད་འགྲོ་གི་རེད་ལ། གཞིས་ལུས་རྒྱ་ཆེའི་མི་མང་ལ་ང་ཚོས་བློ་སྟོང་པ་བཟོས་པ་རེད། དེ་ལ་བརྟེན་དེའི་རྒྱུ་མཚན་དེ་ལ་བརྟེན་ནས་ད་ང་དངོས་གནས་དྲང་གནས་ཀྱི་ད་ཨ་ནི་ནོར་འཁྲུལ་ཅན་གྱི་ལས་ཀ་དེ་མ་འོངས་པའི་ཆ་ལ་ཁ་སང་གྲོས་ཚོགས་ནང་ནས་ཡིན་པ་ཡིན་ན་ཡང་དེ་འདྲའི་མ་ཞུ་རོགས། དེ་འདྲའི་ཞུ་ཡ་མི་འདུག་དགོངས་པ་དེ་འདྲའི་ཞུ་ཡ་མི་འདུག་ཟེར་ནས་གསལ་བོ་བྱས་ནས་ཞུས་པ་ཡིན། བྱས་ཙང་ཨ་ནི་དངོས་གནས་དྲང་གནས་མིང་དོན་མཚུངས་པ་གི་སྲིད་སྐྱོང་ཅིག་བྱེད་ཀྱི་ཡིན་ན། མིང་ལས་དོན་ཨ་ནི་གལ་ཆེན་པོ་ཡིན་པ་ཅིག་བྱེད་ཀྱི་ཡིན་ན། ཕྱི་ལས་ནང་རྫིག་པོ་ཞིག་བྱེད་ཀྱི་ཡིན་ན། ད་མ་འོངས་པ་ལས་ཀ་བྱེད་སྟངས་དེ་མ་རེད་བ། འོ་བྱས་ཙང་ད་དེ་འདྲས་ཅིག་ད་དེ་རིང་ཨ་ནི་ད་རེས་ཀྱི་གྲོས་ཚོགས་སྐབས་16པའི་གྲོས་ཚོགས་ཚོགས་དུས་གཉིས་པ་དང་འབྲེལ་བའི་གནས་ཚུལ་གྱི་ཐོག་ལ་སྤྱི་ཡོངས་ཀྱི་ཐོག་ནས་ཨ་ནི་ང་ལ་ཅིག་ད་བཤད་རོགས་ཞིག་ཟེར་ནས་ཨ་ནི་མང་པོ་ཞིག་གིས་ད་ལྟ་ལ་ད་ངས་ད་གིན་ཞུས་པ་ནང་བཞིན་ལབ་སོང་ལ། ལྷག་པར་དུ་ང་རང་འོས་བསྡུའི་སྐབས་སུ་ས་གནས་ཁག་ལ་འགྲོ་དུས་སོ་སོ་སྤྱི་འཐུས་ཤིག་བྱེད་ཀྱི་ཡིན། སྤྱི་འཐུས་བྱེད་ཡ་དེ་ཨ་ནི་སོ་སོ་གི་ག་རེ་གི་ཐོག་ལ་ཤུགས་རྒྱག་གི་ཡིན་མིན་དང་ཤུགས་རྒྱག་ལུགས་རྒྱག་སྟངས་དེ་ག་འདྲ་ཟིག་ཡིན་མིན་དེ་ཁྱོད་རྣམ་པ་འདི་ཚོ་བྱས་ནས་ཞུ་གི་ཡོད་ཟེར་ནས་ཨ་ནི་སྐབས་དེ་དུས་ནས་བཟུང་སྟེ་ཞུས་པ་རེད། དེ་བྱས་ནས་ནི་སྐབས་དང་པོ་སྐབས་16པའི་ཚོགས་དུས་དང་པོ་རྫོགས་ཚར་ནས་རྗེས་ལ་ཡིན་པ་ཡིན་ན་ཡང་གྲོས་ཚོགས་ཀྱི་གནད་དོན་གལ་ཆེ་ཤོས་དེའི་ནང་ལ་ང་རང་གི་འགན་ག་རེ་བླངས་པ་དེ་ཡིག་ཐོག་དང་ངག་ཐོག་གཉིས་ནས་ཞུ་ཡ་སྐོར་ཞུས་པ་ཡིན། ད་རེས་ཡིན་པ་ཡིན་ན་ཡང་སྐབས་གཉིས་པ་གི་སྐབས་སུ་ཡིན་པ་ཡིན་ན་སོ་སོ་གི་འགན་འཁྱེར་བའི་ཐོག་ནས་ཕྱི་གསལ་ནང་གསལ་གྱི་ཐོག་ནས་ཞུ་གི་ཡོད། ཨ་ནི་མ་འོངས་པ་སྐབས་གསུམ་པ་བཞི་པ་དེ་འདྲ་ཡིན་པ་ཡིན་ན་ཡང་འོ་དེ་འདྲ་བྱས་ནས་ཞུ་གི་ཡོད། ང་སྤྱི་འཐུས་ཀྱི་རྐུབ་བཀྱག་འདིའི་སྒང་ལ་ཡོང་ཡོད་པ་དེ་དངོས་གནས་དྲང་གནས་སྤྱི་འཐུས་ཀྱི་ལས་ཀ་ལས་གི་ཡོང་ཡིན་མ་གཏོགས་ང་འདི་ལ་སོ་སོ་ལ་མིང་དང་སོ་སོ་ལ་ཅིག་ཐོབ་གོ་གནས་ལ་སོགས་པ་དེ་འདྲའི་གི་ཆེད་དུ་མ་འོངས་པ་གཅིག་ཆགས་ཀ་གཉིས་ཆགས་ཀ་དེ་འདྲའི་གི་ཆེད་དུ་རྩ་བ་ཉིད་ནས་ཡོང་ཡ་མེད། དེའི་ཆ་ནས་ཨ་ནི་གསལ་བོ་བྱས་ནས་མངོན་གསལ་དོད་པོ་བྱས་ནས་སྤོབས་པ་ཆེན་པོ་བྱས་ནས་སྤྱི་འཐུས་ཀྱི་འགན་དེ་སོ་སོ་གི་ཐོག་ནས་དངོས་གནས་དྲང་གནས་གང་ཤེས་ཤེས་གང་ཐུབ་ཐུབ་ཨ་ནི་ཁྲིམས་དང་སྒྲིག་གཞི་དང་རྒྱལ་བ་རིན་པོ་ཆེའི་དགོངས་གཞི་ནང་བཞིན་འཁྱེར་གི་ཡོད་བསམ་པའི་ཐོག་ནས་ཞུས་པ་ཡིན། ཨ་ནི་ད་ག་རང་ཡིན། མཐའ་དོན་དེ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་སློབ་དཔོན་ཟམ་གདོང་རིན་པོ་ཆེ་རྣམ་པ་གཉིས་ཨ་ནི་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཨ་ནི་ང་རང་ཚོའི་ཆོལ་ཁ་གསུམ་ལ་ཨ་ནི་མིང་དོན་མཚུངས་པའི་རང་སྐྱོང་གང་མགྱོགས་ཨ་ནི་ཐོབ་པའི་སྨོན་འདུན་དང་བཅས་ཨ་ནི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན།